རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་མི། ཨོ་ཡ། དེ་ནས། ཁོ་འདི་ཤེས་ལོ་ཡོད་ར་པི་ཚུ་པེ་ཟེར་ཁྱོད་གང་ཚེ་རེད་གི། ཁ་ཚོ་ཁ་བུ་མོ་སྐྱེ་རྒན་འདི་ཚོ་མང་གི་དྲན་དོ་དགོང་སྐྱེ་མོ་མ་འདྲ་རེད། ཡ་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 དེ་མ་ལོ་རྒྱ་དགོས་དེ་ཚོང་རྒྱ་འདྲ་སི་ཡོད། ཚོང་མི་ཤེས་འདུག་གི། ཡ་ཡ། ཞེ་སྟོང་ཚོང་ཡག་མོ་ཕུག་ས་རེད། ཁྱོད་རང་བུ་མོ་རྣམ་འགྱུར་ཡག་མོ་གི་ཞག་ཤི་ཡག་མོ་འདྲ་ཏོག་སི་འདི་ལ་ཡག་གོ། ཡོ་ཡོ་འོ་ཡ། ཡ་ཡ་ཨ་སུ་གང་ཚེ་ལ་ཡོད། ཡོད་ཚོང་གོ་ནོ་ཡོད། ཡ་ཡ་མ་ལོ། ཚོང་ཟེར་གྱི་དེ་ད་ཁུ་རུ། མི་སྡུག་གྲོང་བཟོ་གི་ལ་རེད། རྒྱུན་རིང་པོ་ལ་འབད་བརྩོན་བཟོ་དགོས་ཀྱི་ཆེན་རེད་ཨེ་མ་རེད། འོ་ཡ། འདི་ནི་རྗེས་མ་གང་ཚེ་བཙལ་ཡོད་འདི་ཁྱོད་ཚ་ཆང་བ་ཨ་གོ། ཡོ་ཡོ་གི་འོ་ཡ། གང་ཚེ་ལ། ད་རྒྱག་གི་རྩིས་ན། འདི་གི་ལན་ཧྥི་ལན་མ་རེད་ཅི་ཟེར་ཏེ་ཨ་ལ་ཤམ་པོ་སྤྲང་བོ་ཟ་རྒྱུ་ལ་མ་ཡིན། ཡོད་རེད་ཡོད་རེད། གང་ཚེ་ཕ་ཞིག་སྐད་འགྲོ་ཆེ་རིང་ན་ལྟ་རེད་ལེ། ཨ་ལ། ཨ་ལ་དེ་སྲན་མ་གི་བཟོས་གོ་ཟ་རེད། རེད། སྲན་མ་བཟོ་སྲན་མ་བཟོ་དེ་ནི་འུ་ཅག་ལོང་ཐོག་ཟེར་ཆུ་ནག་ན་དེ་ནག་རེད་བསམ་ད་ངེའུ་ཀྲུང་ཧ་མོ། དེ་ནི་ཨ་ན་བུ་མོ་ཅིག་ག་དེ་འདི་ག་ནས་རེད། ཁོ་གང་ཚེ་ནི་རེད། ཁོ་ཅི་ལེམ་རེད། ཁོ་ད་ཅི་ཅི་ཟེར་ཧྲམ་པ་བཟོ་ཚེ་ཅི་ལོ་ཟེར་ཁུར་དེ་ནག་ནི་རེད། རྒྱ་གར་ལས་ཀ་ཡོད་མི་དེ་འདྲ། རེད་དེ་འདྲ་རེད། དེ་ཡག་པོ་རེད། རེད་རེད། ཡ་ཡ་ཁོ་གཉེན་སྒྲིག་བྱས་ཡོད་རེད། བྱས་ཡོད་མ་རེད། ཡ་ཡ་ཡ་ཡ། ཨ་ཡེ་ང་གཉེན་སྐྱོན་འདྲ་ད། གཉེན་ཡོད་ད་ཟེར་རེད། མོ་ཁ་ཡ་གྲོགས་ཚོས་ཁ་མ་ཚ་གྲོགས་ཀྱིས་ཅི་རེད་འདི་རེད། ཁ་གྲོགས་ཤེར་གི་དེ་ནས་བཤད་དེ་ཞིག་ཡ་ཡ། དེ་ནས་ཡ། དེ་ནས་གི། དཀར་མཛེས་ནོར་བུ་ས་ཆ། དཀར་མཛེས་ནོར་བུ་ས་ཆ། ས་ཞིབ་པོ་འདྲ་ཡོད་ལེ་རེད་མ་རེད། ཡ་ཡ་ད་ནི་སི་པན་ཨ་ཚ་ཚ་ད་ཅི་སེ་ཚོང་ཚ་དེ། སི་པན་ཨ་ཚ་ཚ་ད་ཤ་ཚང་ཚོད་ཞིག་གང་ཚོད་དེ་ཡིན་ན་ཡང་ད་ཅི་ཅི་སོར་ད་ར་ཕི་ཀྲུང་བ་ཧ་ན་གོ་ཏོ་ཞིག་མང་ལ་གང་ཚོད་ཡིན་ན་དེ་ནི་ཏོག་ད་ར་ཁ་ཚོ་ཁེ་ཉིན་ཡིན་དོ་ཐད་གཏོང་ན་བཟོ་བདེ་ཞིག་དེ་ད་ར་ཀྲུང་བ་ན་ཧ་གོ་ཏོ་ཞིག་མང་། ད་ར་ཀྲུང་ར་ཧ་གོ་ཏོ་ཞིག་མང་གོ། ད་ཨེ་ཡིན་ན་ཟེར་གི་ད་ཅི་དེ་ན་རེད། མ་རྩ་ཚོང་ཞིག་གི་ཚོང་འདུག་ཡ་ཡ་ད་ག་ལེ་ག་ལེ་ཚོང་འགྲོ་རེད་གོ། རེད་རེད་འོ་ཡ་གི་འོ་ཡ། དུས་ཚོད་ཐུང་ཐུང་རིང་པོ་བཀོད་ཚར་དུས་ད་རུང་མི་ཚོད་མང་ར། རེད་ཨང་། དཀར་མཛེས་རྫོང་ཐོག་ལ། མགོན་པོ་ཡོད་ས་གི། མགོན་པོ་ལྷ་ཁང་ཡོད་ས་གི་མ་ཡ། གྲོང་པ་གི་ཉེ་འདབས་དུ་ན་ཨ་ལ་ཚོང་ཁང་ཡོད་རེད། མོ་རང་གི་ཚོང་ཁང་དེ་གྲྭ་ཆས་བཙོང་ས་རེད། གྲྭ་བ་དང་ཇོ་མོ་སྤྲུལ་སྐུ་མཁས་ཤིང་རྒན་པོ། དགེ་བཤེས་མཁན་པོ་སུ་ཕེབས་ཡོང་ན་དེ་ནས་ན་བཟའ་ཧ་ཅང་གི་ལུས་ལ་མནབས་དུས་འཇམ་པོ། རྒྱུ་སྤུས་ཡང་ཡག་པོ། རིན་གོང་ཡང་འཚམ་པོ། ད་བུ་མོ་ཕུན་འདི་གི་དེ་འདྲ་ཚོང་ལས་བྱེད་བསྡད་རེད། དཀར་མཛེས་ལ་ཡོད་པའི་ང་རང་གི་ཞི་མི་ཡོད་ན། དེ་ནས་ཁྱེད་རྣམ་པ་གི་བུ་མོ་ཕུན་འདི་གི་ཚོང་ཁང་ནང་ལ་ཕེབས་ནས་ཡུལ་དངོས་ལ་ཕེབས་ནས་ཅིག་གཟིགས་དོ། ཡིན་གཅིག་མིན་གཉིས་ཚོང་རྒྱག་མི་རྒྱག་ཟེར་རྒྱུ་དེ་སོ་སོ་གི་འདོད་པ་རེད། ཡུལ་དངོས་ལ་ཕེབས་འགྲོ་ཅིག་གཟིགས་རྒྱུ་དེ། ཤེས་རྒྱ་ཤོས་རེད། དེ་ནས་རང་དགའ་ཟས་ཀྱི་ཐོན་ཡོང་ན་ལམ་འགྲོ་ཡོང་རེད། དེ་ནས་ཅ་ལག་ཅིག་ཉོ་དུ་དགོས་དུས་ག་ནས་ཉོ་ནས་ཉོ་འདོད་གི་རེད། སྒོར་མོ་ཕར་སྤྲད་ཚར་དུས་ལུས་པོ་ལོ་ལ་གང་ཡོང་དུས་འཇམ་པོ་མ། མི་མང་པོ་གི་སྔ་སོ་ལ་ན་བཟའ་མནབས་ཕེབས་འགྲོ་གི་སྐབས་སུ་སྣུམ་པོ་མ་འདྲ་ཡོད་ན་ཡག་ཆེ་རེད་ལེ། བཙོང་རིག་རིག་ར། དེ་ནས་བུ་མོ་ཕུན་འདི་ཚ་ལ་ད་ན་བཟའ་དེ་འདྲའི་དེ་འདྲའི་ར་ཡོད་ལེ་རེད། ཚེ་རིང་གི་ཐང་ཆེན་ག་ལེ། དེ་ནས་ངེད་ཚོ་སྐྱིད་ལྡན་སྣ་འཛོམས་ཚོགས་ཀྱི་སི་པན་ཨ་ཚ་ཚ་དེ། ད་དཀར་མཛེས་རྫོང་ཁ་བོ་ལ་ད་ཁོ་རུ་མི་གྲངས་ཁྲི་ཅག་ཅི་ད་ཡོད་སོ་ཡོད་ནོ་ནོ་ཚང་མ་ག་ལེ། ཚོང་ཚ་བཟོ་འདི་ད་མོ་རང་རེད། ཚོང་ཚ་ཆེན་པོ་ཞིག་རེད། སི་པན་ཨ་ཚ་ཚ། དངོས་གནས་དྲང་ནས་ན་བཟའ་གི་ཚོང་དུ་མ་འོངས་པ་སི་པན་གི་ཚོང་ཉིད་ག་འདི་སྐྲག་ཅི་མི་ཤེས་འོ། རེད་རེད་རེད། སི་པན་ཟེར་རྒྱུ་དེ་ཁ་ལ་ཟ་རྒྱུ་རེད། ལང་ཚོང་ལང་ཚོང་ཟ་དགོས་རྒྱུ་ཅན་གྱི་རེད་ལ་རྒྱུན་དུ་ཁ་ལ། སྤྲང་མོ་བུད་འགྲོ་ལེ་རེད། ན་བཟའ་རེ་རེ་ཉོ་ཚར་དུས་འོང་ཟླ་མང་པོ་གནང་འགྲོ་ལེ་རེད། རེད་རེད་གི་འོ། སི་པན་ལང་ཚོང་ལང་ཚོང་རྫོགས་འགྲོ་ར་ཉི་མ་ཡར་སོང་ཚར། རེད་ཨང་། འོ་ཡ་བཀའ་དྲིན་ཆེ་གི། ཡི་གེ་ཡི་གེ་ཁ་ཡི་ཧྥ་མ། ངའི་སྐད་ཐག་བཀང་འགྲོ་མ། ངའི་སྐད་ཐག་བཀང་འགྲོ་མ་ནི་གི་མེ་ཉུ་དེ་འདི་བཀང་འགྲོ་མ་རེད། དཀར་མཛེས་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་ཚང་མ་གི་དེ་ལ་བཀང་འགྲོ་མང་ཙམ་ཅིག་བྱེད་དགོས་རོགས་ཞེས། དེ་ནས་ཡ་གི་དམིགས་བསལ་གི་སེམས་ནང་གི་སྐད་ཆ་ཅིག་བཤད་རྒྱུ་ཡོད། ད་ཚོང་ལས་ཀྱི་སྐད་ཆ་དེ་ཕི་ཞོག་གི་དོ་དགོང་། ཉི་མ་ཨ་ལོ་ཚོ་ནད་མེད་ཟེར་ཡིན། ཁྱོད་རང་ལོ་ཆུང་ཆུང་རེད་གི་རེད་ལ་ཡ། ང་ནི་ཅི་ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲུག་ག་ན་སོན་ན་བུ་མོ་རྣམ་འགྱུར་ཡག་མོ་རེ་ཡོད་ན་ཉར་ཚགས་བཟོ་འདོད་དེ་ལེ། ཉི་མ་ཨ་ལོ་ཚོང་ཡིན། ཡོ་ཡོ་འོ་ཡ་གི། ཚོང་ལས་བཟོ་རྒྱུ་དེ་ཁུ་རེ་དུས་རྒྱུན་དུ་གི་བཟོ་རྒྱུ་ཅི་རེད། སེམས་ནང་གི་སྐད་ཆ་བཟོ་རྒྱུ་དེ་དུས་རྒྱུན་དུ་བཤད་དགོས་ནི་གོ་སྐབས་ཡོད་མ་རེད། རྒྱ་ག་རེ་ཀོ་རེ་རེད་མི་ཚེ་ཨ། ཡོ་ཡོ་འོ་ཡ། ཚེ་རིང་འགྲོ་དགོས་རྒྱུ་མ་བོད་ཉི་མ་ཨ་ལོ་ཚོ་ནང་མོ་རྣམ་འགྱུར་ཅིག་ཡག་ཏུ་བཟོ་ཁ་རོག་ཅི་མ་རེད། ཁྱོད་གཟུགས་རིང་ཐུང་ཅི་ས་ཡོད་རེད། གཟུགས་རིང་ཐུང་ཆེན་མོ་ཡོད་མ་རེད་ད། འབྲིང་འབྲིང་ན་རེད། གོང་དུ་གོང་དུ་སྐར་མ་ལྟ་ཡོད་རེད། གོང་དུ་གོང་དུ་སྐར་མ་ཀུ་ཡིན་མིན་ལུག་འུ་ཟེར་རེད། ཡིན་མིན་ལུག་འུ། ཡིན་མིན་ལུག་འུ་གཟུགས་རིང་པོ་ཅི་མ་རེད། ཐུང་ཐུང་ཅི་མ་རེད། མ་ལ་ཤེས་མི་ནམ། རེད་རེད། ད་འབྲིང་འབྲིང་ན་རེད། རྒྱུ་ཚད་རྒྱ་མ་120་ཡོད་ས་ལོང་གི་20་22་པ། 20་ཡོད་མ། རྒྱ་མ་115། 115། ད་ལྟ་གཉེན་སྒྲིག་བཟོ་ལས་ཆགས་གི་ར་ཅི་ཡོད་མ་རེད་པ། ཨ་ཧ་མེད། ཨ་རྒྱ་མཉམ་པོ་བྱས་ན་ཅི་འདྲ་བསམ་གི། ཆུ་བསམ་གི། བོད་ཉི་མ་ཨ་ལོ་ཚོ་དངོས་པོ་ད་2026་ནང་གངས་ཁྲོད་པ་དེ་ཡག་ལ་ལ་འགྲོ་དུས་ལ་དུས་ཚོད་རན་གི་ཤེས་མི་ནམ་པ། རྒྱུ་ཡོད་ཡོད་མེད་མེད་ལོ་ཆེ་ཆེ་ཆུང་ཆུང་སུ་རྫིག་གོ་ཚང་མ་དགའ་ལ་འབེན་འདུག་གི། ད་འགྲོ་གི་གོ་སྐབས་ཡང་བོད་ཉི་མ་ཨ་ལོ་ཚོ། གངས་འཛེག་ཅིག་རྒྱུག་གི་འདུག་གོ་ཨ་གི་ཐག་རིང་པོ་ཅི་མ་ར་ཆ་འདུག་གངས་འཛེག་གཉིས་པོ་ཉི་མ་གཅིག་ལོང་གོ་ར་ལེ། རེད་རེད། གངས་འཛེག་ཐག་རིང་པོ། ད་ཨ་ཚོ་ན་གི་ན་ཡོང་ཡ་འདི་རེད། གངས་འཛེག་ད་ཨ་ཚོ་དབྱར་ཁ་ལ་བཤད་ཡ་འདི་རེད། ད་ཨ་སུ་སྤང་གྲོང་མོ་སྔོ་ཚ་ཟི། ད་སྔོ་ཞིག་གི། ཟ་རྒྱུ་འཐུང་རྒྱུ་ཁ་སྤང་ཁ་འགྲོ་ཚེ་ནི་ཤི་དུས་རེད་སྡོད་སང་གི། རེད་རེད། ད་ཨ་ཚོ་བཤད་ཡ་འདི་རེད། འོ་གཞི་མ་ཉི་མ་གྲོང་གྲོང་རེ་འོ་སྤང་ཁ་ཀ་རེད། ལྕང་མ་ཡང་ལྕང་མ་ཆེན་པོ་ཡོད་རེད། ལྕང་མ་ཆེན་པོ། ཡོད་རེད་ཡོད་རེད། ཆར་པ་འབབ་འོང་དུས་གནམ་བཀག་ཐོག་མ་ལྕང་མ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་མ་རེད། དེ་འདྲ་མེད་ན་དེ་ནི་གུར་ཟི་མ་ཁུར་ན་ཡག་པོ་ཡོད་ཀྱི་མ་རེད། གུར་ཁ་འགྲོ་ན་བུ་ཚུ་ཏི་ཤ་ཆེ་ར། བུ་ཐུ་ལ་གུར་ཁ་འགྲོ་བཅུག་ར། ཉི་མ་རེ་རེ་ཚ་ཞག་སྡོད་བྱས་ན་ཁྱོད་ཀྱི་ཨ་ཕ་ཨ་མ་ནུ་ཅི་རོགས་ཅི་ཟེར་མ་རེད། ཨ་ཧ། ཞག་སྡོད་བཟོ་ས་དེ་འདྲ་ཡོད་མ་རེད། དེ་འདྲ་བུ་ཚུ་འདི། མ་གུར་ཁ་རྒྱུ་འགྲོ། ཨོ་ཡོ་ཡོ། གུར་ཁ་ཉིན་ས་དང་གན་གྱི་དང་ཁ་རྒྱུ་འགྲོ་སྤང་ཐོག་ལ། ཨོ་ཡོ་ཡོ། ཁྱོད་མོ་ཊ་གཏོང་ཤེས། གཏོང་མི་ཤེས། དེ་ནས་ངས་མོ་ཊ་ད་རེས་ཨ་ནི་མི་གཏོང་དགོས་ན་གི་ད་དཀའ་མོ་མ་རེད། ད་གྲོགས་ལས་རེད། གངས་འཛེག་ང་ཧྥན་སི་མང་པོ་ཡོད། མོ་ཊ་གཡར་རོགས་མཛད་ཆོག་རེད་རེད། ཆོག་རེད། རེད། ཉི་མ་ཨ་ལོ་ཚོ། ཁྱོད་ཅག་ཡ་གི་ཤན་ཅི་ཅག་མེད་ལེ་རེད། དེ་སྤང་ཐོག་ལ་ང་གཉིས་ཁེར་མ་འདོད་འོང་། ཁོ་ཨ་འདི་ཨ་ན་ང་སྤང་ཅིང་གི་དེ་གི་ཆོག་རེད། ཁོ་མ་འོང་ཚུལ། འོང་གི་མ་རེད། ཡོ་ཡོ། མ་ལ་ཚོང་འོང་གི་མ་རེད། འོ་ཡ། ཨོ་གོ། ཡ་ཡ་འོ་ཡ། རྒྱུ་མཚན་ཅི་རེད་བཟོ་དུས་གཉེན་ཉེ་ཡོད་ཚ་དུས་ཡག་པོ་ཡོད་མ་རེད། བུ་མོ་གཉིས། ཡོ་ཡོ་འོ་ཡ། བུ་མོ་གཉིས་བུ་གཅིག་རེད་ཚ་དུས་སྤྱིར་བཏང་ཡག་པོ་ཡོད་ལ་མ་རེད། ཡོ་ཡོ། ང་གཉིས་ཁེ་རེ་འགྲོ་དགོས་རེད། ང་གཉིས་ཁེ་རེ། འོ་ཡ། བོད་ཉི་མ་ལོ་ཚོང་རེད། ནང་ཉིན་མཚན་བཞི་ལྔ་ཅིག་འདུག་གི་མ་ཡི་སྤང་ཐོག་ལ། འདོད་ཕོད་ངའི་མཉམ་དུ། འདོད་ཕོད། ཕེར་ཕེར། ཕེར་རེད་འོང་། ང་གི་ཁམས་པ་དཀར་མཛེས་བུ་མོ་ཚོ་དཔའ་འགའ་བོད་ཉི་མ་ལོ་ཚོང་གི། ཡ་ཡ། ཡོ་ཤ་ཚར། ས་ཁུལ་ལུང་ཁུལ་སྤྲང་མོ་གི་འགྲོ་ཕོད་མ་རེད་མ་ཚོང་དྲེད་མོ་ཐོས་རེད་གི་ང་གཉིས། རེད་རེད། རྐང་ཡང་དྲེད་མོ་ལ་ཤོར་ནི་བོད་ཉི་མ་ལོ་ཚོང་། སྐྲག་ཤི་སོགས་ཀྱི་ཕེ་ཞོག་དུ་སྡུག་བསྔལ་བཟོ་ལེ་རེད་དེ་དུས། རེད། ཨོ། དེ་འདྲའི་རེ་བཟོ་དུས་བསྡད་དགོ། ཐ་རེ་ཐེ་རེ་ཡོད་དུ་ས་ཨ། ཇ་འོ་མ་ཅི་རོ་གཞན་འཛིན་ན་གི་རྫོ་སྐད་བདེ་མོ་མ་ཡོད་དུ་ས། ཆུ་དྲེད་མོ་དགོ་ཅི་སྤྲོ་མོ་དགོས་ས་ཆ་ལ་འགྲོ་ཚེ་ན་སྤང་དགོ་ཡོད་དུ་ས། དེ་ནས་ཤིང་སྐྱོ་མ་དགོ་ཡོད་དུ་ས། ཆུ་དྲེད་མོ་དགོ་ཅི་སྤྲོ་མོ་དགོས་ཚ་གི་ས་མཚམས་ལ་འགྲོ་ས་ཡོད་རེད། ཡོད་རེད། དེ་འདྲ་ལ་འགྲོ་བོད་ཉི་མ་ལོ་ཚོང་འགྲོ། ཡ་ཡ་གི། འདི་ཤོག་ང་གི་སྒོ་ཧ་ཁྲ་ཆུ། དེ་ང་གཉིས་ཕི་ཁེ་ཆུང་ཆུང་ཅིག་རྗེས་ཁྱོད་ཕང་དེ་ན་གཟུགས་པོ་མགོ་མཐའ་ང་ལྟད་མོ་ཡང་མོ་མ་ཅིག་བསྟན་ཨ་ཐོ་དགོང་། ཡོ་ཡོ་ད་ཕི་ཁེ་ཆུང་ཨོ་ཡ་ཡ་གི། མ་སྟེ་ཨང་འགའ་རེ་ཁྱོད་སྤྲོ་མ་ལོང་ཨ། ཡོ་ཡོ་ཨོ་ཡ་གི་སྤྲོ་ལོང་། འགའ་རེ་ཁ་ངོ་ཡང་མོ་ཡོད་ཚ་དུས་རྐང་པ་རིང་ཐུང་ཐུང་དེ། ཁྱོད་ད་ག་རེད་ཟེར་ལེ་མེན་གོ། ཨོ་ཡ་ཨོ་ཡ། དེ་ཅི་ད་སྐད་ཆ་འདི་ཡ་སྔོན་ལ་ཕ་བཤད་གི་རེད། ད་ཡག་བཟོ་གི་རེད་གཏོང་ནི། རེད་རེད་རེད། ཨོ་ཡ། ཨོ་ཡ། ཨོ་ཡ་སྐད་གོ་ཕི་ཇོ། ཉི་མ་ཨ་ལོ་ཚོ་བུ་མོ་ཤ་ཚ་མོ་གི་འགི་ལེ་ག་མཛེས་རང་དེ། མོ་ལྷ་སོ་རུ་དགོས་ཀྱི་ཞིག་གི་འདི་བོད་ཉི་མ་ཨ་ལོ་ཚོ་གི་ངུ་མ་ཁར། པ་སོང་མ་དགའ་ལེ་ལ་མི་བརྒྱ་རེ་བརྒྱ་རེ་གི་ཀོང་ཀྲོ་རེ་རེ་རྒྱལ་རེ་བ་ཤེས་མི་ནང་པ་དེ་ནས་ངའི་མོ་གཟུགས་པོ་ལྟད་མོ་ཅི་ད་བོད་ཉི་མ་ཨ་ལོ་ཚོ། ཨ་ཡེ། ཡོ་ཡོ་དགེ། དུས་རིང་གི་མེད་བོད་གཞས་རྒྱག་ཡོད་དུ་རྒྱ་གཞས་རྒྱག་ཡོད། རྒྱ་གཞས། ད་ཡང་ཧྥང་ཏ་བཟོ་སྦྱང་གི། ཧྥང་ཏ་ཅི་འདྲ་བཟོ་གི་རེད་ད། ཧྥང་ཏ་ད་པི་ཙི་དགོས་བ་ཨ་འདི་ཕི་ཚོང་ཅིག་གི་ལེན་ས་ལོང་གི། ད་བཟོ་རྒྱུ་རེད་ཧྥང་ཏ། ད་ཁྱོད་ཕི་མོ་ལ་ཕི་ནས་ཨ་འདྲི་བྱེད་ཁྱོད་སྣ་ཡ་སི་ཐད་ཀ་དུ་ན་ཕ་སྨྱོ་བ། ད་རེད། ཞག་དུ་ན་ཧྥང་ཏ་ད་བཙལ་རེད། ཁྱོད་ཡང་ཧྥང་ཏ་རེད་པང་ཧྥང་ཏ་ཟེར། ཁྱོད་ཡང་ཧྥང་ཏ་ཞིག་ནོ་སྨྱོ་དུ། དོ་ར། ད་ཅེ་ཅེ་སྐྱོང་མ་དེ་ཨ། ཡོ་ཡོ་ཡོ། ཅེ་ཆེར་སྐྱོང་མ་དེ་ཅི་བྱེད། ད་ས་རྒྱ་ཆེ་སར་ཕི་ཆེན་ཐོག་ཕ་ཀྲང་། ད་ཁྱོད་དེ་རེད། ཨོ་མ་ཉོ་སྐད་མི་འདུག་ད་རེད་སྐད་གོ་མ་ད་རེད། ད་སྐད་གོ་འགྲོ། གོ་འགྲོ། གར་གི་བྱ་བཞག་ནག་པོ་དེ་ན་མ་རྩ་མི་འཛོ་ད་ཁྱོད་གོ་ཟེ་མ་རྩ་གང་ཤེས་མི་གི་ལ་ཡ། ཡོ་ཡོ། རང་མགོ་ལུས་ཞོག་བཟོ་མ་དེ་དུ་ཕ་བཟོ་བུ་མོ་བུ་མོ་ལོ་ཆུང་ཆུང་གོ་ཟེ་ལྟ་ཕེ་རེ་པེ་ཚ་བཟོ་ཤེས་ལྟོས་དོ་གོ། ཨོ་ཡ་ཨོ་ཡ། ག་བྱ་བཞག་ཕི་ཕོ་ཚུ་ཤོག་དོ། འདི་ནང་འཛུལ་སྤྲང་མོ་འགོས་འདི་ཤ་ཚ། ཏོང་ཏོང་ཀྲོ་ཀྲོ་སྤྲང་མོ་བཟོ་མི་དགོས་མི་ནང་མོ་སྡང་ཉག་དགྲ་བདེ་མི་ནང་མོ་དེ་འདྲ་རེད་འདུག་ཕང་ཕང་གི་ད་ངས་ཤེས་ཐིན་འདི། གར་ག་ལེ་ཕི་ཁ་བཀོད་དོ། ཡ་ད་དེ་དེ་མོ་ཡི་དེ་གོ་ཐུ་ནང་འཛའ་མི། ཁོ་དོན་ལ་ཆུང་ཆུང་མ་ར་ནི་སྐེད་པ་ནི་ཕི། སྡང་ར་བདེ་མི་དེ་འདྲ་གན་རྒྱ་ཡི་ཆུང་ཆུང་མ་ར། དེ་ན་མེད། འདི་གི་ཡག་ཡག་མ་རྩ་བཟོ་ཟེར་མང་གི་ཡ་བོད་ཉི་མ་ད་ཁྱོད་རེ་ལེ། གཟུགས་པོ་རིན་ཐང་དུ་ཁྲ་ཧྲོས་ནང་གྲོང་མོ་ཡོད། རྐང་པ་རིན་ཐང་ཐོད་མི་དགོས་གོ། ཡོ་ཡོ་འོ་ཡ། གཞས་གཏོང་ཤེས། གཞས་གཏོང་ཤེས། གཞས་གཏོང་རྒྱུ་ལ་ནང་རྒྱུ་དགའ་པོ་མེད། སྐད་ཡོད་མ་རེད། སྐད་ཡོད་མ་རེད་ཨོ། ཚོང་རྒྱག་ནས་ལོ་ཅི་ཟེར་ཡིན། ཚོང་རྒྱག་ལོ་གསུམ་ཟེར་ཡིན་ཕྱིར། ལོ་དེ་རེད་ད་ལོ། ལོ་26། 26། དེ་ནས་ད་རུང་གཉེན་སྒྲིག་ལག་ཁྱེར་མི་ལེན་སྤྱིར་ག་ན་ལྷག་དེ། དེ་གཉེན་སྒྲིག་ལག་ཁྱེར་ལེན་གི་ཤི་ཆེ་སྤྱིར་ག་ན་ལྷག་དེ། དེ་ནས་ཡི་གེ་འདི་དུ་ན་ན་བཟོ་ད། ད་ང་པ་འདི་བཟོ་མི་དགོས། མ་རེད་ངས་ནས་བཟོ། ང་འདི་འཛུགས་ཕ་བཙོས་ཨ་ང་ལ་འཛུགས་ཕ་བཙོས་པ་ད་ཅི་ནས་དེ་ཕ་ཆ་ཆེན་མ་རེད་རེད། འོ་ཡ་འོ་ཡ། འོ་ཡ་འོ་ཡ། དེ་ནས་གཉེན་སྒྲིག་ལག་ཁྱེར་མི་ལེན་ཅི་རེད་དེ། ཡི་གེ་འདི་དུ་ན་བཟོ། ནི་གཞི་ནས་འདོན་པ་ཞིག་ཡི་གེ་འདོན་པའི་བརྒྱུད་རིམ་གྱི་ཁྲོད་ནས་ལོ་ག་ཚོད་འདོན་མྱོང་། ལོ་22པ་འདོན་རེད། ཨོ། ཐག་ལ་རང་རང་ཚོང་རྒྱག་དེ་སྔ་གཉེན་མཉམ་པོའི་མ་རྩ་འདོན་མ་མྱོང་ནི། འདོན་མྱོང་མ་རེད་གི། ད་ད་ལོ་མི་སེར་གི་2026ནང་ལ་གཉེན་སྒྲིག་འདི་མཉམ་པོའི་བཟོ་སོང་ནས་སོང་ནང་ཁྲག་གི་སྐྱོ་ཡོད། མེད། མེད། དེ་སྐབས་དེ་འདྲ་བ་ལང་འགྲོ་གྲོང་བོད་ཉི་མ་ལ། ཧའི། ད་ཁྱོད་ག་ཚོད་འདུག་ཅིག་པ་ཚོ་དགེ་ལེར་དབྱར་དགུན་ཉི་མ་སྟོན་ཞིག་ཚོང་ཁང་འདུག་ག་ར། ཚོང་ཁང་ཚོང་རྒྱུ། ཚོང་ཁང་ལྟ། གང་ཐོག་རེད། ད་ཁྱོད་རིག་གནས་ཡག་པོ་ཡོད་ས་སི། རིག་གནས་ཀྱི་ཆུ་ཚད་ཡག་པོ་ཡོད་ས་སི། རྒྱ་ཡིག་བོད་ཡིག་ཅི་དགོས་ན་ཨ་ཤེས། ཤེས་རེད། ཡ། ད་སྤྱིར་བཏང་ཁྱོད་འདུག་ས་དཀར་མཛེས་མ་རེད་ཡ། རེད། དཀར་མཛེས། མ་མཛེས། ཁྱོད་ཕ་ཡུལ་དུ་དཀར་མཛེས་རེད་འགའ། ཁྱོད་ཁོར་ཡུག་དེ་ལྟ་ན་དཀར་མཛེས་ཁྱོད་ཚར་རེད། ཡོ་ཡོ། རྒྱུ་མཚན་ཅི་རེད་ཟེར་དུས་ཁྱོད་རིག་གནས་སློབ་སྦྱོང་ལོ་20་ཙམ་བཟོ་ཚར་ར། ཁོར་ཡུག་དེ་ཡི་ཆེ་ཚ་འགྲོ་ཚོང་རྒྱག་གི་རེད། ཡོ་ཡོ་གི་འོ་ཡ། ཁོར་ཡུག་ཆེ་ས་ལ་མི་གྲངས་མང་པོ་ཡོད་ར། མི་གྲངས་མང་པོ་ག་ན་ཡོད་ན་དེ་ན་འགྲོ་ཐུབ་གི་རེད། ཡོ་ཡོ་འོ་ཡ། ཧ་གོ་དེ། དེ་ནས་སྤྱིར་བཏང་། ཁྱོད་ཀྱིས་ང་ཚོའི་ཕན་གྱི་ཐུགས་བསམ་གྱི་སེམས་མི་འདྲ་ཅིག་རེད་རེད་འདུག་བོད་མི་མང་ལ་ཚོ་ངས་ཁྱོད་ཕན་ཐོགས་དགོས་ཟེར་ཅི་ཡོད། ཕན་ཐོགས་དགོས་འདི། ཉེ་འདི་སི་ལ་རུ་འདི་ད་ཧྥན་སི་རུང་མང་གི། ཨོ་ཧྥན་སི་འོང་། དོན་དག་ཆུང་ཆུང་རེད་ཡ། ཧྥན་སི་འདི་བོད་མི་མང་ལ་ཚོ་ངས་ཁྱོད་དོ་དགོང་2000་ཁ་ལ་བཟོ་འོ་རེད། ཡོ་ཡོ་དགེ་བ་ཡོ་བཀའ་དྲིན་ཆེ། ད་ཨ་ཡི། མི་2000་ཁ་ལ་བཀའ་འགྲོ་རྒྱལ་སྒོ་རུ་ཤེས་མི་རྣམ་པ་བོད་མི་མང་ལ་ཚོ་1700་ཡི་གྲོགས་ཚོ་གི་དོ་དགོང་500་ཚ་ཅ་གཅིག་པའི་དར་ཁེ་ཚི་དེ་སེ་ཁྱོད་1918་བཟོ་ཚར་སོང་། ཡོ་ཡོ་དགེ་བ་ཡོ་ཐུགས་རྗེ་ཆེ། བོད་མི་མང་ལ་ཚོ། ལོ་ཚང་མི་2000་ནི་ཁྱོད་ལོ་ཚང་ཡིན་ཡོད་གོ། ཡོ་ཡོ། མི་མང་ལོ་ཚང་ཡིན། ཨོ་ཡོ། ངས་ཁྱོད་སྐད་ཆ་བདེན་པ་ཡིན་གོ། ཁྱོད་ཤེས་ལོ་ཤེས་དཔེ་མེད་ལས་འདི་འདྲ་གི་ནག་མོ་ཤེས་ཟིག་ཆེན་པོ་སྤྲང་མོ་སོང་གི་ཟིག་ཧ་ལས་གི་ཟིག་ཅི་མིན་གི། ནག་མོ་གི་གུ་རུ་གུ་ག་དང་རྣམ་འགྱུར་ནག་མོ་གི་ནང་འཛུལ་ཡོད་ར་འཛི་ག། ཁ་གྲོ་གཏོང་། དེ་དཔེ་མི་སྲིད་པ་ཡག་པོ་སྤྲང་མོ་གི། ཡ་ཡ་གི་འོ་ཡ། བོད་མི་མང་ལ་ཚོ་དེ་ལ་བརྟེན་ནས་ངས་ཁྱོད་ཆོག་དགོས་ཀྱི་རྒྱུ་ནི་ཤེས་ས་མ་རེད། ཡ་ཡ། ཆོག་དགོས་རྒྱུ་འཛིན་ན་ཧ་ཨ་གོ། སྤྲང་ཨ་མོ། ད་ཆོག་དགོས་རྒྱུ་རྫོ་དུས་ཤ་སི་མགོ་ལ་གྲི་ལྟ་རེ་ཅི་རྒྱལ་རེ་ཅི་རྫོ་ལེ་མ། ཡ་ཡ་འོ་ཡ། ད་ལྟ་སྤྱི་ཚོགས་ཡག་མོ་འདི་འདྲ་ནང་ནས་ཆོག་དགོས་རྒྱུ་རྫོ་ཤི་སྟོང་བདུན་མོ་ཅི་རེད་འདྲ་མ་རེད། རེད་རེད་འོ་ཡ། ཨོ་ལོང་ནང་ནས་འབྲི་ལེ་ར་དགའ་འདྲི་ནང་བ་ལེ་ར་ཁང་པ་གི་ནི་མི་ཤོད་ལེ་ར་ཆོག་དགོས་རྒྱུ་རྫོ་དེ་འདྲ་རྫོ་ལེ་མ་རེད་འོ། ང་གི་ཁྱོད་ལ་ཆོག་དགོས་རྒྱུ་ས་འགི་ཚོ་ད་ང་རང་གི་སེམས་ནང་ལ་དམ་བཅའ་བྱོས་རེད་ལེ། དེ་དམ་བཅའ་དེ་ཤོད་ནས་ཁྱོད་ཚ་ལ་རང་དབང་མེད་པ་ཅིག་ཚ་པོ་མ་ཅིག་རེད་རྒྱུ་ལེ། ད་ཁྱོད་ཤེས་རེད་ཡ། ད་མི་ཤེས་སྐལ་བཟང་མ་ལོ་26་རེད་ཚ་དུས་དེ་ཁྱོད་གསར་པ་མ་རེད་དུས། ཡ་ཡ་དགེ་བ་ཡ། ད་ཧ་གོ་དེ། ཡ་ཡ་འོ་ཡ། ཨོ་རིག་གནས་ཡོད་མི་རེད་དུ་ཕ་བཟང་བུ་མོ་དེ་ཧ་མི་གོ་རྒྱུ་ག་ཡ་རེད། ཡ་ཡ་འོ་ཡ། དེ་འདྲ་ང་ཆོག་དགོས་ཀྱི་རྒྱུ་ནི་ཤེས་ས་མི་གི་ཆུ་ཐོག་ལ། ཡོད་ཡོད་གི། རྒྱ་ལ་ག་ས་བརྗོད་བྱུང་ནས་ཁྱོད་འགྱོད་པ་ཅི་ཨེ་ཡོད། མེད། འགྱོད་པ་མེད་པ། ལག་པ་སྤྲོད། ཚེ་བསོད་ནམས་ཡོད་འགྲིག་གི་མ་ངས་བོད་མི་མང་ལ་ཚོ་གར་ག་ཚ། ཁྱོད་ཀྱི་གྲོགས་སྡོད་གི། ཁྱོད་ཡོད་མེད་ག་འགྲོ་ཁང་རེད། ཁང་མ་རེད་གི། ཚོང་ཁང་འདུག་གི་རེད་ཤི་ཚོང་ཁང་། ཚོང་ཁང་ལྟ་མོ། ཁྱོད་སྙིང་པོ་ར་དོ། པིང་ཡང་མ་འདྲ་ཉི་མ་ཡ་ཚོད་ལྟ་རོགས་ཀྱི་རྫོགས་རྒྱུ་མ་ཡིན། ཡོད་མ་རེད་ད་ཁྱེད་ཀྱི་ཁང་མ་ར། ཉི་མ་རེ་ལ་འོང་པ་ཅི་ཟེར་རེད་ཚོང་། ཉི་མ་རེ་ལ་ད་ཟེར་ཤི་མ་རེད་ད་ཉི་གཏན་གཏན་འཁེལ་ན་མང་གི། ཚོང་ཕོགས་ཆེ་དུས་ཆེ་དུས་ག་ཚད་ཕོགས་རེད། ཕོགས་ཆེ་དུས་ཆེ་དུས་ཁྲི་ཁ་ལ་ཕོགས་རེད། དེ་ནས་སྟོང་ཕྲག་གསུམ་བཞི་ལྔ་ལྔ་རེ་སོང་། ཕྱི་སྟོང་སྟོང་ཕྲག་ཡ་ཟོན་ཚ་ཡིན་ན་ནི་ཉི་མ་ཡ་ཟོན་གྱི་གྲོང་ས་མི་གན་དེ། ཡོད་ཡོད། ཉི་མ་རེ་ལ་ཁྱོད་ཚོང་ཅི་ཕོགས་ནི་ངས་ཕར་སྤྲད་ཆོག་ར། ཡ་ཡ་དགེ་དེ་འདྲ་དགེ་མ་རེད། ཡ་ཡ། ད་ད་གོ་ནང་ཚ་ཞི་ཏི་རེ་ཡ་ཁུར་རྩྭ་ཐང་ཁར་སྐྱེ་འགྲོ་ཁང་ས་མི་གི་ཕར་སུ་པོ་མོ། ད་ཁ་ཚོ་དེ་རེ་ཁང་ས་མི་གི་གི། བོད་ཉི་མ་ལ་ཚོ་ཨ་རེ་རྩྭ་ཐང་ཁར་སྐྱེ་འགྲོ་ཐ་ཐ་ཤི་བཟོ་གི། ཨ་ཡི་ཁོ་ནང་འཛུལ་གྲོང་མིང་གི་འདིར་བོད་ཉི་མ་ལ་ཚོ། ལུ་པོ་རིང་པོ་གྲོང་མོ་ཅི་མ་རེད་མ་ལེ། ཡོད་མ་རེད་ཨང་། དེ་ཅི་ནང་མོ་ཅི་གི་ག་ཡོད་མི་འདྲ་ཅི་ནང་འཇུ་ཡང་མོ་གྲོང་མོ་ཅི། ཁྱེད་ཚོ་གི་རྒྱུད་པ་རུས་པ་ཡོད་ར་ཕ་གི་རུས་པ་མ་གི་རུས་པ་ཚོ། དེ་འདྲ་མི་རིགས་བཟང་པོ་གི་གདུང་རྒྱུད་ཡིན་ས་རེད་ཕ་ལྟ་གོ་དེ། ཡོད་ཡོད་གི་དེ་ཉི་མ་ལ་ཚོང་རེད། དེ་དང་། མི་རིགས་བཟང་མི་བཟང་ཟེར་རྒྱུ་དེ་མི་ཤིན་ཅང་ཡོད་མི་ཡོད་གི་དོན་དག་ཐོས་དུས་རེད་ལེ། ཕ་མཐོ་རྒྱལ་པོ་དམའ་སྤྲང་པོ་སུ་གི་བལྟས་ཡོད་ན་གཤིས་རྒྱུད་འཇམ་པོ། མི་ལ་གུས་ཞབས་ཡོད་པ། ཁྱོད་དེ་འདྲ་སྤྲང་མོ་གི། ད་ཕྱི་སྟོང་ག་ཚོད་བཙལ་ཡོད་ན་ནང་དེ་ང་གཉིས་མཉམ་པོ་འགྲོ་འོ་གོ། ད་ཁྱོད་སྐད་མེད་ཟིག་རེད་བརྗོད་དེ་མ་ལ། སྐད་མེད་ཟིག་རེད་བརྗོད་དེ། ད་དོ་དགོང་སྐད་ཡེ་མ་འགྲོ་ཕར་སོང་ཚུར་ཅིག་ཤོག་དོ། འདི་ནང་འཛུལ་སྤྲོ་མིན་གི་ག་རེ་བོད་ཉི་མ་ལ། མང་མང་འཛི་ག་སྤྲོ་མང་གི་འདི་ལ། མི་གཡོ་关注དང་关注བྱ་མཁན་མི་རྣམ་པ་གངས་ཕྲུག་དཔལ་ལྡན་འགོ་པ་གི་རྩ་མ་མ་མ་ལ་དང་འཛི་གི་ཙུག་ཙ་ཙུག་ཙ་དོ་ཁུ་རེ་རེ་རྒྱུ་རེད་བ། གངས་ཕྲུག་དཔལ་ལྡན་འགོ་པ་གི་རྩ་མ་མ་མ་ལ་དང་འཛི་གི་ཙུག་ཙ་ཙུག་ཙ་རིན་མེད་གི་དོ་ཁུ་རེ་རེ་སྐར་མདའ་ནམ་མཁའ་བཅད་དུ་གི་ཟེར། ཉི་མ་ལོ་ཚོ་དོ་དགོང་ངེད་ཚོ་མི་585གི་关注རྒྱུ་རེད་འདུག་མི་585གི། མི་585གི་关注རྒྱུ་འདུག་ཁོ་ལང་ཚང་རེད། བོད་ཉི་མ་ལོ་ཚང་རེད། བུ་མོ་ཁོ་འདི་སྐད་མེད་ཟིག་རེད་བརྗོད་དུ་ཅི་ཅི་རེད་ཐི་བོད་ཉི་མ་ལོ་ཚང་། བུ་མོ། ཨོ་གི། ད་སྐད་ཡོད་འགྲོ། ཨ་སུ་ཁྱོད་སྐད་མེད་ཟིག་རེད་དེ་ཅི་རེད་ཐེའུ། ཧ་གོ་མ་ཤི་ཨ་ན་ཆ་རེན་ག་སེ་དེ་ཤི་ངི་ཤི། ཨོ་ཡ་ཡ་ཡ། ཡོ་ཡོ་ཨོ་དེ་ནས་ང་དམིགས་བསལ་གི་ཁྱོད་སྐད་ཆ་ཅིག་དྲིས་སོང་ཞུ་དྲིས་ན་ཅི་ལྟ་བདེ་མི་བདེ་རེད་ཅི་ཨེ་ཡོད། ད་ངས་ཤེས་ཤི་ཙམ་མོ་གི་ཤེས་མི་ཤེས་ད། སྐད་མི་ཤེས་ཀྱི་ཅི་ཡོད་མ་ཁྱོད་རང་ཡིན་ཟིག་དེ་ཡིན་ལེ་རེད་མིན་ཟིག་དེ་མིན་ལེ་རེད་རྫུན་མ་ཚ་རྫོགས་གི་མ་ཁ་རེད། ཡོ་ཡོ། འཇིག་རྟེན་འདི་གི་སྟེང་ལ་ཁྱོད་རང་གྱོང་མོ་མ་རེད་བ། ང་གྲྭ་པ་མ་རེད་བ། རེད་རེད། ང་གཉིས་ཀ་མི་ཤ་རེད་ཨ། ང་གཉིས་ཀ་སྤྱི་ཚོགས་ཀྱི་མི་སེར་རེད་བ། རེད་རེད། ང་གཉིས་ཀ་ཕན་ཚུན་བར་ལ་བརྩེ་དུང་ཟེར་རྒྱུ་དེ་ཡོད་ཆོག་རེད། ཧ་གོ་ཐི། ཡོ་ཡོ། ཁྱོད་བུད་མེད་རེད་ང་གཉིས་གཉེན་སྒྲིག་མ་རེད་བ། ཁྱོད་ཕ་ཡི་དཀར་མཛེས་རེད་ང་འདན་མ་རེད་བ། དེ་ཁྱོད་ངོ་ཚ་གི་མ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡོད་རེད་བརྩེ་དུང་ཟེར་རྒྱུ་དེ། ཡོ་ཡོ། ངོ་ཚ་དགོས་ཡ་གི་དོན་དག་ཅི་རེད་ཟེར་ན་ཚེ་མ་སྐྱོང་ཕུ་ཅི་ཙོག་ཙོག་གང་ངེས་ངེས་ཤེས་རིག་བཟོ་འདོད་མི་གི་ལེ། དེ་ཚོ་ངོ་ཚ་བཟོ་ཡོང་གི་རེད། དེ་ནས་འཁྲབ་སྟོན་བཟོ་ཕ་ཁ་མ་ཆོད་རྒྱུན་རིང་བཟོ་འདོད་མི་གི་ལེ། དེ་ཚོ་ངོ་ཚ་འཛིན་ཡོང་གི་རེད། ཡོ་ཡོ། དངོས་གནས་དྲང་གནས་རེད། ཅ་ལག་མེད་ཟེར་དེ་ཡོད་བཟོ་རྫུན་བཟོ་བཙོང་འདོད་མི་གི་ལེ་དེ་ཚོ་ངོ་ཚ་རེད། ཡོ་ཡོ་འོ་ཡ། ཕན་ཚུན་བར་ལ་དགའ་རེས་ཟེར་གྱི་དུས་དངོས་གནས་དྲང་གནས་ཐོ་རྒྱག་པོ་མ་དྲང་པོ་སོན་ན་བཟོ་ཆོག་རེད་དེ། དེ་རྒྱ་གར་ཁྲིམས་དང་མཐུན་པ་རེད་དམ་པའི་ཆོས་དང་མཐུན་པ་རེད། ཧ་གོ་ཐི། ཡོ་ཡོ་འོ་ཡ། ཁྱོད་རང་ང་བརྩེ་དུང་གི་ཐོག་ནས་དགའ་ན་ཁྱོད་རང་རང་དབང་རེད། ང་ཁྱོད་བརྩེ་དུང་གི་ཐོག་ནས་དགའ་ན་ང་རང་རང་དབང་རེད་ཨ། རེད་རེད། ཨ་མ་རེད། དེ་སྔ་ཉི་མའི་བར་དུ་ཁྱོད་ཀྱི་བརྩེ་དུང་ག་ཚད་འདྲེས་མྱོང་ན་དགའ་རོགས་ག་ཚད་འདྲེས་མྱོང་དེ་འཇིག་རྟེན་གྱི་ཆོས་ཉིད་རེད་གནས་ཤེས་མ་རེད་ཁྱོད། ཡོ་ཡོ་གི། གནས་ངོ་ཚ་གི་མ་རེད་དེ། འོ་ཡ། ཡ། དགའ་རོགས་ཀྱི་དོན་དག་སྐད་ཆ་བཤད་ཡོང་ཟིག་ད་ངོ་ཚ་དྲང་མོ་ལག་འགྲོ་ཟིག་འཇའ་སྟོང་དེ་གིན་བཤད་པ་རེད། མི་རིགས་ཡར་རྒྱས་རྩ་བ་ཉིད་ནས་འགྲོ་རྒྱུ་མེད་ཟིག་གི་གཞི་རྩ་རེད། ཡོ་ཡོ། ང་ཚོ་བོད་པ་ཟེར་རྒྱུ་དེ་སྤྱི་བཏང་ཕ་ཨ་མྱེས་ཡང་མྱེས་ཀྱི་དུས་སུ་ནས་ངོ་ཚ་ཟེར་རྒྱུ་དེ་ཡོད་གི་རེད། ངོ་ཚ་དགོས་ས་ལ་ཚ་ཤེས་གི་རེད། ཚ་མི་དགོས་རྒྱུ་ངོ་དེ་ཚོ་ངོ་ཚ་ཆུང་ཆུང་ཞིག་བསྡད་བསྡད་ན་ཡར་རྒྱས་མ་རྩ་འགྲོ་རྒྱུ་ཡོད་མ་རེད། ཡོ་ཡོ་འོ་ཡ། དངོས་གནས་མ་རེད། རེད་དུ་མ་རེད་ཡ། རེད་རེད། ཁྱོད་ཚིག་མ་ཅུང་ཕོད། དེ་ནས་སྐད་ཆ་ཅི་ཙོག་ཙོག་ཐང་ཆད་དགའ་ལས་ཚིག་མ་ཅུང་ཕོད་བཤད་རེས་བཟོ་དུས་ཀྱི་དེ་ལྟར་ངོ་ཚ་ཆེན་པོ་རེད་དེ་ཁི་དྲན་དུ་ངས་རེད་བལྟས་ན། རེད་རེད། ཀུན་མི་སྲིད་དུ་གཉེན་ཉེ་འབྲེལ་རྩ་སང་གི་བལྟས་དུས་ན་ཡག་པོ་ཡོད་ཀྱི་མ་རེད་རེད་བ། རེད་རེད། ཚིག་ལ་ཚིག་ཤུགས་སྐྱོན་སྐད་ཆ་ལ་སྐད་ཤུགས་སྐྱོན་བཤད་རྒྱུ་རེད། ཡོ་ཡོ། སྐད་ཆ་ལ་ཤུགས་སྐྱོན་སྐད་ཆ་གཅེར་མ་བཟོ་བཤད་མི་དགོས་ཚེ་ནི་ཤོད་མ་རེད། ཡོ་ཡོ་གི་འོ་ཡ། ཁྱོད་རང་དེ་སྔ་སློབ་གྲྭ་འགྲོ་སྡོད་པའི་བརྒྱུད་རིམ་གྱི་ཁྲོད་ནས་ད། ལོ་20དང་ད་གཉིས་ཀྱི་བར་ཐག་ལ་ཆག་སྒོ་ཐེངས་མ་ག་ཚོད་བརྒྱུད་མྱོང་། བརྒྱུད་མ་མྱོང་ཟེར་གི་རེད། བརྒྱུད་མ་མྱོང་ཟེར་གི་ཨ་རེད་བཟོ་དེ་ངས་ཅི་ཤེས་རེད། བརྒྱུད་མྱོང་ན་མ་མྱོང་ན་ཁྱོད་ཤེས་ཀྱི་རེད་ངས་ཅི་ཤེས་རེད། ཡོ་ཡོ་འོ་ཡ་གི། བརྒྱུད་མ་མྱོང་ཟེར་གི་རེད་ན། ཡིད་ཆེས་ཀྱི་མ་རེད་སྤྱིར་བཏང་ལོ་26རེད་ཚར་དུས། ཡོ་ཡོ། ལོ་20ཕར་ཐག་ངས་ཁྱོད་སྤྱིར་བཏང་གི་ད་ལྟ་དུས་རབས་དང་མཐུན་པའི་སྐད་ཆ་ཅིག་བཤད་ན། ལོ་20ཕར་ཐག་གི་ཆག་སྒོ་བརྒྱུད་མྱོང་མི་ཡོད་རེད་ཟེར་ན། དཔེ་ཆོག་པོ་ཐོག་རེད་ཚར་ཙི་ཙི་གྲོགས་མེད་རེད་ཚར་ལེ་རེད། ཡིན་ན་ཡང་ཁྱོད་རང་གི་མི་གི་ཀུན་སྤྱོད་དེ་ངོ་ཆུང་ཆུང་རེད་འདུག་བ། བརྒྱུད་དགོས་ན་ལས་སླ་པོ་དེ་འདྲ་བརྒྱུད་ས་མ་རེད། དེ་ཡིན་དུས་ངས་ལོ་20ཕར་ཐག་སྐད་ཆ་མ་ཚ་མི་དྲི། ལོ་20ཚེ་ཐོག་དང་ད་གཉིས་ཀྱི་བར་ཐག་ལ་ཆག་སྒོ་ཐེངས་མ་ད་བརྒྱུད་དེ། བརྒྱུད་མ་མྱོང་གི། འདྲི་གཅིག་གོ། ད་རུང་བརྒྱུད་མ་མྱོང་ནི། ཚ་པོ་མ་བྱིན་གི་བོད་ཉི་མ་ལ་ཚ་པོ་ཅི། དངོས་པོ་ཀི་རེ་འགའ་རེ་འོང་ཡུན་རིང་གྲོང་མོ་དེ་འདྲ་སྡོད་སྡོད་མི་འགྲོ་ཅི། ཡུན་རིང་པོ་སྡོད་ཆེ་སོང་ན་གོ་དཔེ་ཚི་ཁྱོད་རང་འཇའ་གེ་རེ་འགྲོ་ལེ། ཨོ་ཡ། ཉི་མ་ལོ་ཚོང་རེད་ཨོ་གོ། ཡོ་ཡོ། ཁྱེད་དུས་དང་པོ་གོང་ནས་ མགོ་མ་ཚོས་གོང་ནས་སྐད་སྙན་ཡང་ཅིག་བཟོ་སྡོད་མི་དགོས། རིག་གནས་ཀྱི་ལམ་ཁ་ཅི་རེད་ཡང་གོང་མ་ཤེས་གོང་ནས་ལས་ཀ་ཤན་གྱི་ཀ་ཅི་བསྡུ་བསྡུ་ལས་འགྲོ་མོ། དང་སྣ་རོལ་བཟོ། ཆོག་པང་བཟོ། ག་ས་ག་ལ་ཆང་ས་འགྲོ། ཆང་ཨ་རག་ཐོན་འགྲོ་སྡོད་མི་དེ་ནང་གི་ལས་ཀ་སྐྱོ་པོ་ནང་ནས་སྐྱོ་པོ་རེད། ཕ་མ་ལ་སྡུག་སྟེ། མོ་ཡང་ས་ཚ་དེ་མི་མགོ་ཡོང་ཅིག་བཟོ་སྡོད་དགོས། དང་རང་ཚོད་ཟིན་ཡིན་སུ་ཞིག་བཟོས་གོ་ལ་བཟོ་འདུག་གོ་མི་དེ་འཇའ་ཡེ་པི་ཙི་རེད་འགྲོ་ལེ་རེད། རེད་རེད་རེད། ཡ་ཡ། རེད་དུ་མ་རེད་ཡ། རེད་རེད། ཁྱོད་ངེད་གཉིས་རིག་གནས་ཀྱི་ལྟ་བ་ཆོ་མཐོ་ས་རེད། དེ་འདྲ་མཐོན་པོ་ཡོད་མ་རེད་གི། དེ་འདྲ་མཐོན་པོ་ཡོད་མ། ངས་བལྟས་ནས་ཁྱོད་འཇའ་ཡེ་རྗེས་ཙི་རེད་འདུག་གོ། འོ་ཡ་འོ་ཡ། ད་ཁྱོད་ཀྱི་རྒྱུ་མཚན་རྫིས་བསྡད་ནི་མ་བསྡད་ན་དེ་སྔ་ཕོ་མོ་བར་གྱི་བརྩེ་དུང་ཟེར་རྒྱུ་དེ་རྩ་བ་ཉིད་ནས་སྤྲེལ་རེས་བྱེད་མ་མྱོང་ཟེར་ཡིན། དེ། དེ་བྱེད་མྱོང་མྱོང་རྒྱུ་རེད་པ། རེད་རེད་རེད། དེ་བརྩེ་དུང་སྤྲད་ཚར་དུས་ཁྱོད་ཀྱི་བརྗོད་མི་ཚར་རྒྱུ་ཅིག་ག་ཡ་རེད་དེ། ཡོ་ཡོ་ཡོ། ཨ་མ་རེད། རེད་རེད་རེད། ཨོ། ཤ་ཁ་ཐོན་ཚར་དུས་ཤ་མ་ཟ་མི་ཡོད་མ་ལེ། ཤ་ཟ་ཚར་དུས་ཤ་ཁ་མི་ཐོན་རྒྱུ་ཡོད་མ་ལེ། ཤ་ཁ་དུ་ཤ་གཉིས་ད་གཅིག་པ་རེད། ཡོ་རེད་ཡོ། མ་རེད། ཨོ། དེ་ངོ་ཚ་དགོས་མ་རེད། ད་ངས་དོ་དགོང་ཁྱོད་རྗེས་ཚེ་ཁ་ངོ་ལོ་ཚེ་པ་རྗེས་དུས་སུ་གོ་གི་སྐད་ཆ་མང་པོ་མི་དྲི། ཨོ། རེད། རྗེས་ཚེ་ཚོད་ཚོད་འདྲི་ཅིག་གི་རེད། སྤྱིར་བཏང་ཁྱོད་རང་ད་ལྟ་འཛམ་གླིང་དྲ་བའི་གི་དུས་རབས་དེ་ཡིན་ཚར་འདུག་འཛམ་བུ་གླིང་གི་ང་ཚོ་རྒན་ལགས་ཅིག་གསུངས་ཡོད་འདུག་ཁ་ཚང་སྐད་ཆ་བཤད་ཤོག་འཛམ་བུ་གླིང་གི་ང་ཚོ་ལ་ཚུར་ལྟད་མོ་བལྟས་བསྡད་རེད། ང་ཚོ་གི་འཛམ་བུ་གླིང་ལ་ཕར་ལྟད་མོ་བལྟས་བསྡད་དུས་རེད། རྒྱུ་མཚན་དེ་ལ་བརྟེན་ནས་འཛམ་གླིང་དྲ་བའི་དུས་རབས་ཟེར་འདི་རེད་ཟེར། དེ་ལ་རྒྱུ་མཚན་སྤྲང་མོ་འགའ། ཡོ་ཡོ་ཡོ། འོ་ཡོ། ཁོ་རང་གི་སྐད་ཆ་ཅི་རེ་རེ་བཤད་གི་རེད། ངོ་ཚ་ནི་མ་རེད། སྐད་ཆ་ཅ་ལག་མེད་ཟེར་དུ་ཡོད་ཟེར་རྫུན་རྫུན་བཤད་དུས་ན་ཁྱོད་རང་ངོ་ཚ་རེད། འཁྲབ་སྟོན་བྱེད། ངུ་ཤོག་བྱེད། དགོད་ཤོག་བྱེད། ཨ་མ་རེད། མི་གཅིག་གི་དོན་དག་ནི་སེམས་ཞིབ་པོ་ཅིག་ན་སྡོད་སུ་ཡོད་འདུག་བྱེད། མིག་ནས་མཆི་མ་འབབ་ཤོག་བྱེད། དེ་དངོས་གནས་དྲང་གནས་ཁྱོད་རང་ཞབས་འདྲེན་སྤྲང་མོ་རེད་འགྲོ་ལེ་རེད། ཡོ་ཡོ་འོ་ཡ། མ་འོངས་པ་ཡང་ཁོ་རེ་ཚོང་ཕོངས་ན་འདྲ་མ་ཕོངས་ན་འདྲ་བདེན་པ་བདེན་མཐོང་གི་ལམ་ཁ་ནས་རྩེད་མོ་ཁ་མཚར་ག་ཚད་རྫོགས་རྒྱུ་ནི་ཁྱོད་རང་གི་གཟི་བརྗིད་རེད། ཡོ་ཡོ། ཁྱོད་རང་གི་འཇོན་ཐང་རེད། ཁ་སྡུག་ཅིག་མི་སྐྲག་ངོ་ཚ་ཕུ་ཞིག་ཐད་གཏོང་ཡག་ཞིག་ད་ཐད་གཏོང་མ་བཟོས་ན་དགའ་གི་རེད། ཡ་ཡ། དངོས་གནས་དྲང་གནས་མ་བཟོ་ན་དགའ་གི་རེད། རེད། ཐད་གཏོང་བཟོ་ཚར་དུས་ཐད་གཏོང་བཟོ་བའི་དེ་ལ་ཁོ་དོན་གོ་ཅིག་ཆོད་གི་རེད། ཁ་རོག་ཅན་འདི་སྣེ་མེད་མི་དེ་ནི་སྙིང་ཚ་ཟིན་འདི་ན་བལྟས་དེ་མ་དེ་ཅི་རེད། ཡོ་ཡོ་འོ་ཡ། བོད་ཉི་མ་ལོ་ཚང་ཨོ་གོ། འོ་ཡ། དེ་འདྲ་ཡིན། དེ་ནས་རྗེས་མ་གླུ་ལེན་ཤེས་མི་འགི་ལས་བྲོ་བྲོ་འཁྲབ་རྒྱུ་མང་ཚ་བྱུང་། ཡ་ཡ། སྐད་ཆ་བཤད་རྒྱུ་དེ་སོགས་ཕར་ལན་ཐག་ཐག་ཕར་རྒྱོབ། རྩེད་མོ་ཁ་མཚར་མང་ཚ་བཟོས། དེ་ནས་ཡར་རྒྱས་འོང་རྒྱུ་བསམ་གི། ད་མ་བུ་མོ་རྣམ་འགྱུར་ཡག་པོ་སྤྲང་མོ་གི་དངོས་གནས་དྲང་གནས། ཡ་ཡ། ཁ་ངོ་ལ་ཚུར་རེ་ཡོད་འདུག་ཁུ་རུ། ཟ་མ་འདྲ་ཡིན་ན། ཟ་མ་འགྲངས་ནས་ཡ་མེད་ཁ་འོང་དུས་སྣ་ནང་ལ་དྲི་མ་བཙལ་ཡོང་དུས་བྲོ་བ་ཞིམ་མི་ཤེས་ཅི་ཡོད་རེད་ལེ། ཟ་མ་བྲོ་བ་ཞིམ་ཡ་དེ་བཙལ་ཡོང་དུས་སྣ་ནང་དྲི་མ་བྲོ་འོང་དུས་ལང་ཚང་ཟ་སྣང་ཤག་དེ་གི་ཟོས་རེད། ཁྱོད་རང་ད་དེ་འདྲ་རེད་བཟོ་ལྟ་ཅིག་འགི། ཚུར་རེ་ཡོང་དུས་རི་མ་ཐག་ཏུ། བུ་མོ་སྐྱིད་རྒྱ་འཇམ་པོ་འདྲ་ཅིག་འགི་བསམ་འདུག་གི་ཟེར། དེ་ནས་ཨ་ཅག་ག་ཚོད་རྩེ་གོང་རྩེ་དེ་རེ་རེ་དེ་ནས་རྟ་རྒྱུག་གོང་མེ་ཏོག་ཐོག་གོང་ཟེར་གི་རེད་ལེ། ང་གཉིས་སྤང་ཐང་འདྲ་འགྲོ། ཞོ་རེ་ཞོ་གཉིས་ཚ་ཨ་ཅག་མཉམ་པའི་ལྷག་སོང་ན་ཁྱོད་ངོ་ཚ་ཅིག་དགོས་མ། ཡ་ཡ། སྐྲག་གི་མ་དོག་གི་མ། དགྲ་ཡང་ཉོ་འོང་གྱོད་ཉོ་འོང་། སྐྲག་གི་མ་གྱུར་སྲིད་ཅི། ཁྱོད་རང་ང་ཚོའི་ཞག་གི་འདྲི་ན་འཇིག་རྟེན་ཆོས་ཉིད་རེད། ཡ་ཡ། ཞག་གི་འདྲི་ཚོ་ཁྱོད་ཤི་སི་ང་ལ་ཨ་ལོ་རི་རུ་བཟོ། རྟ་སྟོད་ཀ་པོ་ལེ་རུ་བཟོ་དེ་འདྲ་བཟོ་གི་ཟེར་ལེ་མེད་འོང་། ཡ་ཡ། ད་ཅིག་དགྲ་དེ་བརྗོད་ལེ་རེད་ཤག་འོ་ཡ། དེ་ང་རང་ཁོ་གི་ཁྱོད་ག་ལ་གང་ཚང་གི་ནུས་པ་ཆ་ཡོད་ཀྱི་ངོས་ནས་ཁྱོད་ཕན་ལུས་ཕི་ཏོག་ཡོ་ཡོ། ཏོག་དགོས་རྒྱུ་རེད་བ། དེ་ག་ཚོད་དེ་ནི་མི་བཙལ་དུ་ཁྱོད་ནི་རེ་ནི་གཉིས་ཚ་ད་ད་གོ་ཁ་ཚང་ནང་ཚ་ཤེ་ལེ་རེ་ཚོང་གཡག་ཁ་དེ་ནི་རྒྱ་རྒྱ་དེ་རྒྱ་རྒྱ་རེ་མི་འོང་དགོས་ནི་ཤེས་མ་དེ་བཙལ་དེ་ན་འབྲེལ་བ་བཟོ་ནི་རེ་ནི་གཉིས་ཚ་ཚོང་ཁང་སྒོ་ཕི་རྒྱོ་སྤང་ཐོག་ལ་འདའ་ཡུལ་འཇའོ། ཡོ་ཡོ་གི་ཡ། ཨོ་གོ། དེ་ཁྱོད་ལ་རྒད་པོ་ནི་ཡོད་སི་མང་གི་ལེ་ཡ། ཨོ་དེ་ས་ཅི་དྲག་འདུག་གི་ཡ། ཨོ་ད་ཡ་འདུག་གི། ཨོ་ཡ་གི། ཚེ་རིང་དེ་ངས་ཁྱོད་དོ་དགོང་ཧྥ་ས་500་དྲག་སི་ལ་ཡོད། ཡོ་ཡོ་གི་ཨོ་ཡ་ཐུགས་རྗེ་ཆེ། ཚོང་ཡག་པོ་རྒྱོབ། བཀྲ་ཤིས་བདེ་ལེགས། ཨོ་ཡ་གི། ང་ཚོའི་རྫོང་ཐོག་ནས་སི་པན་ཨ་ཚ་ཚ་དེ་ཉོ་དགོས་ན། མཛེས་མ་མོ་ཚ་ལོས་ཁྱོད་མིང་ཅི་ཟེར་ར་ར། བདེ་ཡོང་ཟེར་རྒྱུ་རེད། བདེ་ཡོང་། བུ་མོ་བདེ་ཡོང་ཚ་ལ་ཡོད་རེད། དཀར་མཛེས་རྫོང་མགོན་པོ་གི་ལྷ་ཁང་ཡོད་ས་རྩ་དང་ན་ཡོད་ལ་རི་ལས་མགོན་པོ་ལྷ་ཁང་། རེད་རེད། དེ་ན་མགོན་པོ་ཅི་རྫོ་རེད་དཀར་མཛེས་ནས། བདེ་མགོན་པོ་ཟེར་རྒྱུ་ད་ནི་ཟེར་རྒྱུ་རེད། མགོན་པོ་ཟེར་རྒྱུ་རེད། བདེ་མགོན་པོ། བདེ་མགོན་པོ་གི་ཉེ་འདབས་དེ་ན་ཡོད་རེད། བདེ་ཡོང་གི་ཚོང་ཁང་དེ་དཀར་མཛེས་ལ་ཡོད་པའི་གྲོགས་པོ་ཚང་མ་གི་ གཟན་ཤམ་ཐབས་ཉོ་དགོས་ན་འདྲ། སི་པན་ཨ་ཚ་ཚ་ཉོ་དགོས་ན་འདྲ། མོ་ལ་འབྲེལ་བ་བཟོ་རོགས། བཀྲ་ཤིས་བདེ་ལེགས། ཡ་ཡ་དགེ་ཐུགས་རྗེ་ཆེ། འོ་ཡ། ཚེ་རིང་། འོ་ཡ། བུ་མོ་གཤིས་རྒྱུད་འཇམ་པོ་ཆེན་གི་བོད་ཉི་མ་ལོ་ཚོང་གི་སྐད་གྲགས་གི། བཀའ་དྲིན་ཆེ་ཤེས་མི་རྣམ་པ། དོ་ཁུར་མེད་ཚེ་གང་ན་དོ་ཁུར་རེ་རེ་རྒྱལ་རོགས་ཞེས་ཚེ་རིང་གངས་ཕྲུག་དཔལ་ལྡན་ལ། མགོ་པག་གི་གཙང་མ་མ་མ་ལ་ན་དོ་དགོང་ངེད་ཚོ་མི་585་ག་ན་དོ་ཁུར་གྱི་རྒྱལ་རོགས། ད་འཇོན་ད་འཇོན་ཡོང་ཁོ་ང་རྒན་མོ་པ་དེ་སོན་སོན་བཞག་མ་དེ་དོ་དགོང་། ཅི་བཤད་དེ་ལ་ཡིན་ཁོ་རེད། ངི་ཛོར་ཛེ་ལ་དངོས་གནས་དྲང་གནས་ད་ཙ་ད། རྒྱ་གི་ཐོག་ལ་ཧོ་རུ་སྐད་ཐིག་བྱེད་བོད་ཉི་མ་ལ་སོང་། Come on, come on, come on. ཁྱོད་ཚོ་ཡིན་ལ་ལ་འདྲ་ངོ་ཚ་རྒྱུ། ཡིན། Come on. ཡིན་ལ་ལ་ཡིན་འདྲ་ཅིག་ཁྲ། ནང་མོ་འདི་ནི་བོད་ཉི་མ་ལ་ཚོང་། ཨར་ཁྱོད་མགོ་གཉིས་ནས་མི་ཚ་གི། ང་ཁེ་དེ་ཙེ། ང་ཁེ་དེ་ཁྲོན་ཧ་ཙེ་བཅུག་འདུག་ལ། ཁྱོད་ཁོར་ཁེ་ཁེ་འདི་མི་ཚ་རྒྱལ་རོགས་མི་ཉན་དེ་ཡི་ཕ་བཟོ་བུ། དེ་མི་ཉན་དོ། ཁྱོད་ནི་ང་ཚོ་མི་ཉོ་དོ། དེ་ང་སོ་ཆལ་ཙེ་གི་རེད། ཁྱོད་འདི་འཇོན་ད་ལ་ཤི་བསྟན་ནོ་ཤ་ས་ཡོད་དེ་ཡ་ཁོ་རེད། ཨ་རོ་ཤི། བོད་ཉི་མ་ཨ་ལོ་ཚོ་ཤ་པོ་ཅིག་རྙིང་པ་རེད་དགོས་ནི་ནི་འཇོན་ད་འཇོན་ཡོང་རྙིང་པ་རེད་ཆེ་གི་མེད། ཉ་ཡི་ནོ་ས་ཅི་སོག་དགོས་ནི་འཇོན་ད་འཇོན་ཡོང་སྡོད་ཀྱི་མི་འདུག་ཅི་ཟེར་ཡ་རེད། སེ་འདུག་ད་སྐད་ཆ་ཤོད། སེ་འདུག་སྐད་ཆ་ཤོད། འཇོན་ད་འཇོན་ཡོང་ཅི་ཟེར། ཅི་མི་ཟེར་དང་ཁྲིམས་པ་ཟེར་གྱི་ད། ཤན་ཅི་ཀ་སྐད་ཆ་སྡུད་ཡ་ཅི་ཤེས་མི་ཐུབ་པ། འོ་མི་ཟེར། ཁྱོད་ཚོད་ཤེས་དགོས། ཁྱོད་ཚོད་ཤེས་དགོས། ཁྱོད་ང་རེད་ང་རེད། ང་ཁོང་ན་ཁོང་རེད་མི་ཟེར། ང་མ་ཁོང་ན་མྱི་འདྲ་མི་འདྲ་ཁ་བདེ་བཟོ་མང་བོ་ཟེར་གིན་ཁྱོད། དེ་ཅི་རེད་འདུག་དེ་རིང་། དེ་རིང་ཕམ་དེ། ཁྱོད་འཇོན་དང་འཇོན་ཡོད་དགའ་འདོད་ལ་མ་རེད་པ། མེད་མེད། ཡ་ཡ། ཨོ་དེ་གྲོགས་སུ་ཡང་ད་ཕི་ཆིག་ཅི་འདུག་ཆ་ལ། ཅི་རེད་ག་རེ་མ་ཚ་འཇོན་དང་འཇོན་ཡོད་ང་སོ་ནི་ང་དགའ་དགའ་རེད་བཟོ་མི་ཕོད། ཨོ་དགའ་དགའ་མ་རེད་མ་རེད་མ་ས་མ་རེད་ཨ་ང་ཆ་དགའ། ཨོ་དེ་འདྲ་རེད་ཅི་འདུག་དེ་སྤྲོ་ཆ་ལ། ད་ས་དེ་དེ། ད་ས་དེ། འདི་གཉིས་ཀྱི་ཉི་མོ་ང་སོ་ཉི་མོ་ང་སོ་ངའི་ཁ་འདི་ཡིན་མདོག་མདོག་བྱེད་བྱ་ག་ཁ་ནི་བོད་ཉི་མོ་ལོ་ཚོ་འཇོན་ཆ་ཆ་པ་རང་གོ་ཅི་ཟེར་ས། ཕི་ཁེ་བརྒྱད་ཁོ་རེ་ཕི་ཁེ་བརྒྱད། ཕི་ཁེ་བརྒྱད་ཕང་ཏིང་ལ་ཕང་ཏིང་ན། ཉི་མ་བདུན་ལ་ཉི་མ་བདུན་ལ་ཧེ་མི་ཏེ་ན་བྱ་དགོས་དེ་བུ་མོ་དེ་ཆོག་དེ་ངེད་གཉིས་དོ་དགོང་འགྲན་ལོ་བརྒྱད་ཚར་སེང་འོ་ཆི་བི་གི་རེད། མ་ཆེན་བརྒྱད་ཚར་ཚར་ལེ་རེད་སེང་། མཛོ་ལེ་མིན། ངེད་གཉིས་བརྒྱད་ཚར་དུས་ང་ཕང་སོང་ལེ། ད་སང་དགོང་གནངས་དགོང་གཉིས་ལ་ང་ཐད་གཏོང་ཨ་བི་འོང་དུ་ཐེངས་དང་པོ་དེ་ལི་མ་བརྒྱད་ཀྱི་མོ་མི་སི་གཞན་པ་མི་ཆོག་མཛོ་ལེ། ཨོ་དེ་ཁྲོན་པ་དེ་མ་ཚ་མེད་ཟིག་བཟོ། ད་དེ་ཁྱེད་གཉིས་སྐད་ཆ་ཅིག་ཤོད་ཅིག་ང་ནི་ད་ཆི་བི་ཡོང་ན་དེ་མི་སི་ཆི་ཏྲོ་ལེ་མ། མོ་ཐེངས་དང་པོ་ཁྱོད་ཡང་ལེ་མེད་རྒྱོག་སེ་ཨོང་། སེ་སེ། ད་དེ་ངུ་བོ་གོ་སེ། ང་ཤ་དེ་འགའ་ལས་གོ་ཞུ་ནི། ཨ་ཀེ། དགེ་ང་ཁེབས་དེ་དེ་ཁྲོན་པ་ཅི་སྤྲད་གི་སེ་དགའ་དགའ་དེ་ང་དེ་སྤྲད། ཨ་དགའ་དགའ། ཁྲོན་པ་རྗེས་མ་སྤྲད་ཀྱི་མི་གི། དེ་འདྲ་ཡོད་མ་དེ། རྗེས་མ་ཉུང་ཉུང་སྤྲད་མ་ཉུང་ཉུང་སྤྲད་མ། ད་དེ་ཁྱེད་གཉིས་སྐད་ཆ་ཅིག་གི་གི་ཇི་ཁྱེད་སང་ཆ་ཤི། ཁྱེད་སང་ཕང་ཐིག་ན། འཇོན་ཡོང་གི་བུ་མོ་དེ་ཉི་མ་བདུན་ཆུ་གང་ཞིག་བུ་མོ་ཁྱོད་རང་གི་འཇོན་ཡོང་ཉི་མ་བདུན་ཆུ་གང་ཞིག་གང་འགྲོ་བཟང་མ་གོ་དེ། ད་དེ། གི་གི་རྒྱ་གི་གི་རྒྱ་བུ་མོ་ཁྱེད་གཉིས་ཉི་མ་བདུན་རེ་བདུན་རེ་ཕན་ཚུན་བར་ལ་ཆུ་གང་ཞིག་ཆོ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 ག་ཨོ། དེ་ང་གི་དེ་ཡང་ཉི་མ་བདུན་འབྲེལ་བ་ཞིག་ཡོང་། ཡོད་དེ་ག་ལེ་བོད་ཉི་མ་ར། ཁྱོད་ཅག་གི་ས་ཞག་འདི་མི་ཡོང་། ད་ལྟ་དེ་འདྲ་རེད་སོང་ནི་ཀེ་རེ་མོལ་བྲིས་ཨ། ཅི། ང་གི་ཁྲོན་པ་དེ་རྩིས་མ་ཐེབས་སོང་རི་ཉལ་ལ་མ་རོ་ཤི་མི་ཐོང་ཅིག་སྔུན་ནི། གོང་ཁྲོན་པ་དེ་ཁྱེད་གཉིས་གྲུ་འདྲེ་བཏང་ནི་ང་གི་ཡ་རྫོགས་ཀྱི་དེ་ཨ། གྲུ་ཨེ་འདྲེ་ཡ་རེད་ང་གཉིས་གྲུ་ཨེ་འདྲེ། གི་དེ་མེམ་ཁྲོན་པ་ཟེར་ན་མ་དེ་ང་དེ་ད་ཁེ་ས་དེ་ད་གི་དེ་གི་རེད་ལེ། དེ་འདྲ་ཁྲོན་པ་ཁྲོན་ཟེར་དང་ད་གི་དེ་གི་རེ་ཅིག་གི་ཕྱག་གྲོང་། འཇོན་ན་འཇོན་ཡོད་མི་དགོས་ངས་གོང་ཁྲོན་པ་དེ་ཁྲིད་གི་མཛོད་ད་གི་ལ། དེ་འདུག་ཟེར། ཨོ་ཡ་གེ། ག་ག་ཅི་ཅི་ཅི། ང་ཁ་ཐོག་ལ་ཅི་ལྟ་བུ་ཟེར་ཡ་འདི་རེད། རྩེད་མོ་ཟེར་ད་ཁྱེད་གཉིས་ཁྲིམས་ཕ་ཅི་སྤྲད་ཡིན་ན་དེ་ཁྲིམས་ཕ་དེ་ཕུད་རྩིས། ཡིན་ན་ཡང་ཀྱང་གི་རེད་ལེ། སྐད་ཆ་བཤད་དགོས་ཟིག་བཤད་མི་དགོས་ཀྱི་སྐད་ཚོད་ཤིག་ཨོ་ཡ། གོ་ཐེ། ཨོ་ཡ་གི་གི། ངས་བོད་ཉི་མ་ལོ་ཚོ་གཉིས་ནོ་ཐད་བལྟས་མ་མ་ཚོ་སེམས་ཡང་སྙིང་མ་བཟོ་སེམས་ཡང་སྙིང་། ཨོ་ཡ་གི་གི། སེམས་སྙིང་ནང་ལ་ཐད་དེ་ཕྱི་སྙིང་ནང་ལ་འཛག་ཚོད་འཛག་གཉིད་གཉིད་ལས་དེ་བཟོ་སྡོད་ཡོང་རྒྱུ་ཡོད་ལ་མའོ། ཨོ་ཡ། དེ་རེད་དེ་རེད་དེ་རེད། ཁྱེད་གཉིས་ཀྱིས་རྒན་འདྲ་ཅུང་ཅུང་ཧྲོག་ཧྲོག་ཞིག་རྒན་འདྲ་ཅུང་ཅུང་ཧྲོག་ཧྲོག་ཞིག་ཉེ་ས་ཁྲི་མོ་སྤྲང་མོ་ལས་ཀྱི་སྐབས་ཀྱི་བྱས་སོ། ད་གིས་ཤོག་ཉལ་ལས་མ་རྫོགས་པར་ཅི་དོན་དག་ཨིས། མི་དེ་གི་སྒོ་ནག་རྡོ་གི་རེ་ཉུལ་ས་འགའ་སོང་གི་ནག་མོ་དེ་གི་སྒོ་མི་རྡོ་གི་རེ་ཉུལ་ས་འགའ་སོང་གི་ཁྱེད་ཚ་པོ་སྤྲང་མོ་བཟོ་གི་ང་ཕན་སི་ཐོང་ཅིག་ག་ལེ་ཀ་ར་ན་ཀ་ཤུ། བོད་ཉི་མ་ལོ་དེ་མེད་ན་ང་གཉིད་སྡོད་ལ་ཆགས་གི་ཡིན། གྲུབ་པོ་དེ་ལོ་ད་མེད་པོ་དགོངས། དེ། དེ་མ་ཚད་གཉིད་ཀྱི་མི་ད་འདྲ་རང་གི། ག་ཚོ་གཏོང་དུ། ཨ་འདྲ་རང་གི་ཨ་འདྲ་རང་གི་འདུག་ཅི་བྱེད་དེ་ན་ན་ཚ་ས། ངས་རེ་ཡིན་མ་དྲན་ཤེས་ནི། ཨ་ཡོ་ཙོ་ཙོ་དེ་ན་ཕི་ཀོང་རུ་རྒྱག་ཡོད་ཚུལ་ཀོང་ཕི་ཀོང་ཤེས་དུ། ཨོ་རེད། ཨོ་རེད་ད་ཚེ་རིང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 ་། འདུག་འདུག་སྐད་ཆ་བེད་སྐད་ཆ་བེད། ནག་མོ་ལོ་ལི་ཡོད་མ་ཟེར་ལེ། ར་ནག་མོ་གཉིས་རྒྱག་རྒྱུ་འདུག་ཆི་ར་ནག་མོ་གཉིས་རྒྱག་རྒྱུ་འདུག་ཆི། ར་ནག་མོ་གཉིས་རྒྱག་རྒྱུ་འདུག་ཆི་ཡོད་ད། ད་ཧྥང་སི་ཁྲི་ཁ་འགྲོ་ཚར་རེད། ཁ་ཚོ་ཧྥང་སི་ཁྲི་ཁ་མ་གོང་གོང་འདྲེན་གི་ཡོད་མ། ད་ཧྥང་སི་ཁྲི་ཁ་གོང་ཚར་དེར། བོད་ཉི་མ་ལོ་ཚོ་ད་འདི་འདྲི་རེད། ཕོ་ཤི་རེ་ཁོ་རེ་ས་ག་ཟླ་བ་ནང་དུད་འགྲོ་ཁོང་ཁྲོ་ཆུ་བཙོས་ཆུ། བོད་ཉི་མ་ལོ་ཚོ་ས་ག་ཟླ་བ་ནང་ཁོ་རེ། ཅི་ཟེར་ཡིན་ད། ཁྱེད་མ་ཤོག་དེ་ཁོ་ཁྱེད་མ་ཤོག་དེ་འོ་མ་ལེན་གི་མི་ཁུག་མ། ནག་མོ་དེ་ལོ་ལེགས་ཅི་མ་ཁོ་བོད་ཉི་མ་ལོ་དེ། དོ་ཁུ་ཟི་མེད་དོ་ཁུ་ཟི་མེད་ག་ག། ནག་མོ་དེ་ཤི་སྟོང་ཁུར་ཧྥང་སི་ཁྲི་ཁ་ལ་ཚ་དེ་མོ་ཆེ་ས་འདི་འདྲི་རེད་འདུག་ངས་ཧྥང་སི་ཁྲི་ཁ་ལ་བཟོས་དགོས། བོད་ཉི་མ་ལོ་སོང་ཡོད། དཔའ་མོ་ཝང་ཧུང་རུ་ཝང་པི་པི་ཚ་ཅི་རེད་ཡོད་ཟིག་དྲན། སུ་ཁྲིད་ནི་རོགས་སང་དྲན་ང་ཤི་འགྲོ་ཆ་གི་རེད་ངི་རེད་རྒྱ། ཨ་རང་རྒྱ་ག་དེ་ཡིན་ནི་རེད། སུ་སུ་ད་རྒྱ་ག་ཆེ་ཤི་ག་ཅི་ལེ་ཡིན། ཁོ་ལ་ཡིན། ག་ག་སྤྲོ་མ་ལོང་རྫུན་འདྲི་ཚུལ་ཤེས་མི་ཚུལ་བོད་ཉི་མ་ལོ་ཚོ་ཁྲིད་མི་ལེན་པ། ག་ག་སྤྲོ་མ་ལོང་། ཨོ་ཡ། ད་དེ་གོ་ཅི་ཅི་གནང་རྒྱུ་རེད། གནང་རྒྱུ་རེད། བོད་ཉི་མ་ལོ་ཚོང་རེད། ཡ་དེ་ནས་ཅི་འདྲི་བྱེད་ད། ད་ཅི་འདྲི་བྱེད་བྱེད་རྫོགས་ལེ། ད་འགྲན་གྲོགས་ཆེ་ལ་ལ་བྱེད་ལ། ཅི་རྫོགས་སུ་བྱེད་རྫོགས་ལེ། ཁྱོད་ཕང་ཐིག་ནི་རྫོགས་ཀྱི་ཆུ། ཁྱོད་ཕང་ཐིག་ནི་ཉི་མ་དོ་དགོང་རྫོགས་ཏེ་ལས་མ་ཡོང་། མོ། འོ། ཨ་རོ་གི་སྐོར་འཇོན་དང་འཇོན་ཡོང་། ཡོ་ཀ་ནང་ཡང་སི་ཡོན་དུ་རྩོམ་པ་ནང་དེ་མི་ཟ་ཚེ་ཆོས་རེད་ཕ་སུ་པོ། མི་ཆོག་མི་དྲན་གི་དྲན་འཛམ་གླིང་ཁུ་དེ་འདྲ་མི་སྐྱིད་པོ་ཁོ་རེད། ཨ་རོ་ཤི་ལ། ཆུ་ཁ་ཟེ་གི་ཟེ་ཤེས་འདི་འཇོན་དང་འཇོན་ཡོང་བོད་ཉི་མ། ཡ་དེ་ནི་ང་ཕང་ཐིན་ཆི་གོ་ང་ཕང་ཐིན་ཆི་གོ། ངས་ཁྱོད་ཁྱོད་རྫོས་ཟེར་ནས་ཁྱོད་ཕ་རྫོས་གོ་དེ། ལེན་མི་ལེན་གི་དོན་དག་བཤད་མ་ང་གི་དོ་དགོང་ཕང་ཐིན་ནས་ཁྱོད་ང་ཁུ་རུ། ཡུལ་དངོས་ཀྱི་ཐོག་ནས་ཕ་ཁྱོད་རྫོས་ཟེར་ནས་ངས་རྫོང་གོ་དེ། ཡ་ཡ་ཡ་ཆོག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 ་པེ་སང་ཞེས་ཕ་སོང་། ཨ་ཉོ་ནོ་ཕི་སོན་བོད་ཉི་མ་ལོ་ཚོང་། ཅི་བྱེད་རེད་ད། རེད་མ། བོད་ཉི་མ་ལོ། ཨ་ཡིན་ཛ་གི་ག་ས་ག་རྩོད་མ་སྡོད་གོ་མེད་ཅི་མི་ཁྱེད་ཅན་ཅིག་གི་གི་རྒྱ་ཕི་སོན། ཨོ་ཡ་ད་རེད་ཟེར་གི། འཇོན་དང་འཇོན་ཡོད་གི་གི་རྒྱ་ཉི་ངུ་གི་ཟེར་ལེགས་གི་བོད་ཉི་མ་ལོ་ཚོང་། འཇོན་དང་འཇོན་ཡོད་གི་གི་རྒྱ་ཉི་ཤ་ཚ་མོ་མ་ཁྱི་ནོར་བ་ཤི་མི་ནང་པ། འཇོན་དང་འཇོན་ཡོད་གི་གི་རྒྱ་ཉི་དོ་དགོང་། བོད་ཉི་མ་ལོ་ཚོང་། འཇོན་ཡོད་གི་གི་རྒྱ་ཉི་ཅི་ནོག་ད་ནི་ཙུའུ་ཧོ་ཡི་ཁྲང་དུ་ཕི་ཁེ་ད་འདི། འོ་ཡ་སྤང་ད་ཡག་ཤེས། ཚོ་ཚོ་ཚོ་དེ་མི་བུ་མོ་ཕན་དེ་ལེ་ཨ་རེ་ལེ། ད་རོགས་ཅི་ཞིག་ཀོང་ཀྲོ་རྒྱལ་འོང་རྫས་ཟེར་འདྲ་མི་འདྲ་དེ་ཅི་རྫས་ཟིན་སྤྲོ་རྩ་བ་ཉིད་ནས་མ་ལོང་མཛོད། ཨ་ཅག་གོང་ཁྲོས་ཀྱི་རྒན་མོ་ཡིན་ལས་མ་ཤེས་མཛོད་ཐོན་ནས། ཨ་མ་རེད། ཕ་ལྟ་ས་བུ་མོ་ཤ་ཚ་མོ་མ་རེད། འགའ་དེ་འདྲའི་ཀྱི་རྫས་དགོས་ཟེར་སྤྲོ་རྩ་བ་ཉིད་ནས་མ་ལོང་། ཁྱོད་ངོ་མ་བཤད་དུས་ང་ཨ་ཅག་རྒན་མོ་ཡིན་ཟེར་རེད་ལེ། ཨོ་དེ་འདྲའི་ཚོ་ཕ་དགོངས་དག་ཡང་མོ་མ་ཕུལ་ཁྱོད། 聪聪，真的实在是抱歉哦，刚刚就是我跟你说了互关一下，现在我就报你是我哥的女朋友，真的很抱歉。现在我知道了，我哥的，我一定不敢碰。我前面那个话收回去了啊。 ཉི་མ་དེ་རིང་ནས་འགོ་ཚུགས་གངས་ཕྲུག་དཔལ་ལྡན་ཁྱེད་གཉིས་མི་ཚེ་ལ་བདེ་སྐྱིད་ཡོང་དགོས་ཀྱི་བཀྲ་ཤིས་སྨོན་ལམ་མ་ཟད་གཞན་དག་ང་བཤད་འདོད་ཀྱི་ཅི་མེད། ཁྱེད་གཉིས་སྐྱིད་པོ་དགའ་མོ་རེད་གོ་རྒྱུ་དེ་ད་དེ་རེད་དེ། 从今以后，你和我哥白头偕老，然后扎西德勒么么哒。 དེ་རེད། བོད་ཉི་མ་ལོ་ཚོང་རེད། གར་སྤང་ད་ཚོ་ས་ང་ཚ་ཚུར་དྲངས་འདུག་ཅི་འདྲ་དྲང་གི་རེད་གི། རེད། ཅི་འདྲ་དྲང་གི་རེད། ཁྱོད་ཅི་རེད་དེར་དོ་གོ་དགའ་དགའ་འདྲ་ཞིག་དགའ་དགའ་ཨེ་འདྲ་རེད། བོད་ཉི་མ་ལོ་ཚོ་ཚོད་ཞིག་མོ་རེད། དགའ་དགའ་འདྲ་རེད། ཚུར་དྲངས་འདུག་ང་ཚ་ཚུར་དྲངས་འདུག་ཅི་འདྲ་དྲང་གི་རེད། རྩེད་མོ་རྩེ་རིང་། ཡོ་ཡོ་ཚེ་རིང་ཆེ་ཆེ་མི་ཤང་རོ་རྩེད་མོ་རྩེ་དེ་སྣེ་ཅེ་མི་ཤང་ཚེ་བསོད་ནམས་ཡོད་ཆེ། ཉ། ཐད་གཏོང་བྱེད། རང་ས་འདྲ་མིན་སུ་སུ་ཕང་ད་ཚོགས་ངས་ཕང་ད་ཚོགས་རྒྱག་ག་ད་ཨ་འདྲེ་ཨ་འདྲེ་ཕང་ད་ཚོགས་རེད་གོ། གར་ག་ཚ། འཇོན་ད་འཇོན་ཡོང་ཡོ་ཕང་ད་ཤི། ཨ་ཡ་གེ་ག་ཨ་ཞ་ལྷ་ཞ་ཡ། སྲིང་ངེ་མ། ཁྱོད་ང་གཉིས་ནི་མི་ཚེ་འདི་ནང་མི་སེམས་ཀྱི་འདི་མཐོང་མི་ཚེ་ཅི་མེད་ཨ་མ་རེད། ང་ཤོག་རྒན་གངས་ཕྲུག་དཔལ་ལྡན་ཁྱེད་གཉིས་རེ་ཡིན་ནོ་ད་བཟའ་སོང་རེད་ན་དེ་རེད་མ་རེད་ན་དེ་རེད། གང་ལྟར་ན་ཡག་མོ་མ་ཅིག་རེད་རེད་གི་ང་རེ་བ་ན་སྤྲང་མོ་ཡོད་ཨ་མ་རེད། རེད་རེད་རེད། ད་ང་གཉིས་ནི་ཁོ་རུ་ཆུ་ཚོད་25་གི་ནང་ལ་ཆག་སྒོ་བརྒྱུད་སྡོད་ཀྱི་བསམ་བློ་གཏོང་འོང་གི་གནས་ཀྱི་མེད་ཟེར་ཤོད། སྲིང་ངེ་མ། གོ་དེ་ཁ་གྲག་རུ་མེད་དོ་ཡ། ཨའོ། 谢谢谢谢。 ཨོ་ད་ང་གཉིས་ནི་ཁྱིམ་འགྲོ་ཚུལ་སེའོ། སྲིང་ངེ་མ་ཟེར། སྲིང་ངེ་མ། ཨོ། ད་ང་གཉིས་ནི་མི་ཚེ་གཅིག་ལ་གཉིས་སེམས་ཀྱི་འདི་མཐོང་མི་ཚེ་ཅི་མེད་ཨ་མ་རེད། ད་ང་གཉིས་ནི་མི་ཚེ་གཅིག་ལ་གཉིས་སེམས་ཀྱི་འདི་མཐོང་མི་ཚེ་ཅི་མེད། མདང་ཁ་ཚང་ཁ་པར་ར་རྒྱལ་ཉོ་བྱེད་བྱེད་ན་སྤྲོ་མ་ལོང་ཟེར་གོ་ཁ་པར་རྒྱ་ཡི་ས་གང་འདུག་མདང་ཁ་ནང་ཁ་པར་འདྲ་རྒྱལ་ཉོ་བའི་ངི་སྤྲོ་མ་ལོང་། རྒྱ་ཡི་ས་གང་ཕུར། ཁ་པར་རྒྱ་ཡི་ས་གང་གུ་གུ་ཟོར་གི་རེད། རྒྱ་བཞིན། ཨོ་མ་ཟེར་མ་ཟེར་མ་ཟ་གི་ག་ག་མ་ཟ་རྒྱ་མ་ཟེར་ག་ག་བོད་ཉི་མ་ལོ་ཚོ་ཅི་རེད་དེ་གི་གདོང་སྣ་ར་ཅུང་ཅུང་ཐོག་གི་ཟེར་དོ་དགོང་འཇམ་དབྱངས་སྔ་སོ་བཙལ་རེད། ཡ་ཡ། ཉི་མ་དེ་རིང་ནས་འགོ་བཙུགས་ཨ་མ་རེད། ཆུ་ཚོད་25་གི་ནང་ད་ངའི་མི་སེམས་གཉིས་ཀྱི་ཕན་ཚུན་བར་ལ་ད་ལས་ཀ་ཅི་རོགས་ལས་རྒྱུ་ནི་རོགས་པ་ལུས་བཟོ་རེད་མ་གཏོགས་མི་གཞན་དག་གི་ཟ་ཁྲལ་ཆེ་ཡོང་རྒྱུ་བསོད་ནམས་མ་རྩ་མེད་ཟེར། འོ་ཉི་མ་དེ་རིང་ནས་བཟུང་སྟེ་ལ་ཆུ་ཚོད་24་ལ་ངའི་གཉིས་སང་གཉིས་བར་ལ་གཞན་དག་གི་ཁྱེད་ར་ཕན་འདྲ་བཏགས་རྒྱུ་ད་ནི་དེ་རེད་མི་སྲིད་ཟ་ཁྲལ་ཆེ་ལས་ཀྱི་བསམ་བློ་སྣེ་ཙམ་མེད། དེ་ཨ་རི་ཁ་རི་ཅི་གྲོགས་གི་མིན། ཨོ་ཡ། ཨ་རེད། ཁྱོད་རང་ཡོད་པང་ད་ཤི་ཁྱོད་རང་ཡོད་པང་ད་ཤི། ཁོང་ཁོ་འདི་རྩ་ཆུང་དེ་མ་རེད། ཨ་ཁུ་འཇམ་དབྱངས་ཁྱོད་མི་ཡག་པོ་བདག་མཛོད། རི་ལས་ཡ། ཨ་ཁུ་འཇམ་དབྱངས་ཁྱོད་མི་ཡག་པོ་བདག་ཡིན་ན་ཡང་ཅུང་གི་འཛམ་གླིང་ཐོག་བུད་མེད་ང་མ་ཚད་མེད་ལེ་མ་རེད། མི་ཐོག་ལ་ཅིང་དགའ་དགའ་རེ་བཟོ་གནང་རྒྱུ་རེད། མ་འཛའ་འཛའ་བསྟན་འདུག་དེ་རྩ་བ་ཉིད་ནས་ཡག་མོ་མི་གདའ་མཛོད། ཡིན་ནའང་འཛམ་གླིང་ཐོག་ཏུ་མི་ང་མ་གཏོགས་ཡོད་ལ་མ་རེད། དེ་ཁྱོད་ཀྱིས་ང་ལ་དགའ་དགའ་འདྲ་ཟེར། སྙན་པ་ད་ཁྱོད་སྨྱོ་ཚར། ཨ་རོ་ཤ། འཛམ་གླིང་ཐོག་ལ་བུད་མེད་ང་མ་ཚད་མེད་ལེ་མ་རེད་མཛོད། ཨོ་ཡ་ཨོ་ཡ། འདི་བ་པ་འདི་བ་པ་ནང་མོ་གི་འདི་བོད་ཉི་མ་ལ་ཚོ་བ་ཡེ་དྲང་མོ་གི། སེམས་ཕི་ལྷོད་ལྷོད་ཞིག་སྐད་ཆ་ཤོད་རྫས་མེད་ཅི་རེད་དྲང་། ཨོ་ཡ་དགའ་དགའ། འཇོན་དང་འཇོན་ཡོད་རྩེ་ཚ་དུ་ཕི་ལྟ་གང་ལོང་ཞིག་དེ་ལ་ག་འགྲོ་གི་མི་ཤེས་ཤོག་སི་བོད་ཉི་མ་ལ་ཚོ། མ་རེད་མ་རེད་དགའ་དགའ། འཛམ་གླིང་ཐོག་ཏུ་བུད་མེད་ང་མ་གཏོགས་མེད་ལེ་མ་རེད་དེ་ལ། ཨ་འདྲི་ཛུ་ད་ཁྱོད་རུ་བུ་མོ་ཕི་ཉན་ཤེས་མ་ཨ། ཨ་ཁུ་འཇམ་དབྱངས་ཁྱོད་སྤྲོ་རྩ་བ་ཉིད་ནས་མ་ལོང་། མདང་ཁ་ཚང་ཁྱོད་ང་དགའ་དགའ་ར་ པ་རེ་པུ་རེ་རེ་བྱས་དེ་དེ་ང་རྒན་འདྲ་ཤོག་འདི་ཟོས། ཨ་ཁུ་འཇམ་དབྱངས། དེ་ནས་ཁ་སང་ཁྱེད་ཀྱིས་ང་ལ་དགའ་དགའ་འདྲ་པ་རེ་པུ་རེ་པ་རེ་པུ་རེ་འདྲ་ཟེར་ནས་ང་དགོད་འདྲ་ཤོར་འདུག་འཛམ་གླིང་ཐོག་བུད་མེད་ང་མ་གཏོགས་མེད་ལེ་མ་རེད་ཟེར། འཛམ་གླིང་ཐོག་བུད་མེད་ང་མ་གཏོགས་མེད་ལེ་མ་རེད་ཟེར། ཁྱོད་ང་དགའ་དགའ་བྱས། ཁྱོད་ཅི་སྐྲག་རུ་མང་མི་འདུག་འདུག་ཟེར། ཁྱེད་ང་དགའ་དགའ་བྱས་ལ་དུ་ཁྱོད་ཅི་སྐྲག་འདྲ་མང་འདུག་ང་བདག་པོ་སྙིང་བསྡུས་གངས་ཁྲོད་དཔལ་ལྡན་མ་གཏོགས་ཡོད་མ་རེད་ཟེར་ཁྱོད། ང་བདག་པོ་སྙིང་བསྡུས། ང་བདག་པོ་སྙིང་བསྡུས། ང་བདག་པོ་སྙིང་བསྡུས་གངས་ཁྲོད་དཔལ་ལྡན་མ་གཏོགས་ཡོད་མ་རེད། ཚང་ཚང་ངི་མ་ང་ལས་ངན་ཁྱོད་ཤ་འདྲ་ཚ་འདུག་ཟེར། ཚང་ཚང་ཡང་ངི་མ་ལས་ངན་ཁྱོད་ཤ་འདྲ་ཚ་འདུག་ཨོ། དེ་འདྲའི་རྫོགས་ཀྱི་རེད། སེམས་པ་རེ་པ་རེ་སེ་ག་སང་གི་དེ་འཇོན་དང་འཇོན་ཡིན། གི་གི་གི་ངི་མ་ལོ་ཁོ་ནས། ད་ངི་མ་ད་རུང་ད་རུང་ཁྱོད་རང་ཡང་དཔང་རྟགས་བྱེད་ཡ། སུ། འོན་ཏེ་ཁྱོད་ཚོ། གི་གི་རྒྱ་མཚོ་བདེ་མོ་མི་འདི་མགོ་ཐང་ཆེ་ཙེ་རེ་ཅིག་ངི་མ་རེ་བྱེད་ང་དགའ་དགའ་བྱེད་མ་ཨ་ཟེར། གི་གི་རྒྱ་མཚོ་བདེ་མོ་མི་འདི་མགོ་ཁེར་སུ་ལས་ཅིག་ངི་མ་རེ་བྱེད་ང་དགའ་དགའ་བཟོ་མ། ལ་ལ་མ་ཙེ་ཨ་རེ། གི་གི་རྒྱ་མཚོ་བདེ་མོ་མི་འདི་རྫུས་ཟེར། གི་གི་རྒྱ་མཚོ་བདེ་མོ་མི་འདི། མགོ་ཐང་ཆེ་ཙེ་རེ་ཅིག་ངི་མ་རེ་བྱེད་ང་དགའ་དགའ་བྱེད་མ་ཨ་ཟེར། མགོ་ཐང་ཆེ་ཙེ་རེ་ཅིག་ངི་མ་རེ་བྱེད་ང་དགའ་དགའ་བྱེད་མ་ཨ། ང་ཀོན་འགྲོ་རྒྱོ་ཁུར་ཟེར་ང་ཁྱོད་ཤ་འདྲ་ཚ་འདུག་ཟེར། ང་ཀོན་འགྲོ་རྒྱོ་ཁུར་ཟེར་ང་ཁྱོད་ཤ་འདྲ་ཚ་འདུག་ངས་ཉི་མ་ལོ་ཚོང་། ཉི་མ་དེ་རིང་ནས་འགོ་ཚུགས་འཇོན་དང་འཇོན་ཡོང་གི་གི་རྒྱ་ཉི་ང་ལས་མེད་བཟོ་མ་སོན་ཟེར། ཟེར། ཉི་མ་ལོ་ཚོ་ཟེར། ཉི་མ་དེ་རིང་ནས་བཟུང་གི་གི་རྒྱ་དུ་འཇོན་དང་འཇོན་ཡོང་ང་ལས་མེད་བཟོ་མ་སོན། ད་སོན་ཁོ་རེ་ཉི་ཅི་ལྟ་དེ། ཉི་མ་དེ་རིང་བཟུང་སྟེ་ང་ལས་མེད་བཟོ་མ་ཡོང་། སང་སེ་གནས་ང་ཆི་སེ་དེ་འོ་དོ་དངོས་གནས་དྲང་ནས། དེ་ནས་ད་སོན་ཟེར་དེ་དེ་སོན་དེ། སང་དེ་ཁ་རོག་སོང་དེ་ཆེ་འོ་མ་དགྲ་བོ་ཁོ་ཉེ་ན་བས་ཡ་ཅི་དེ། ག་ར་སོན་ཚོད་དུ་ཕི་ཟེར་ར་ཤེས། དེར་བཟོ། ནང་ན་ཚ་ས་མགོ་ཚ་ས་ཅི་ཤེས། ཡི་ཁ་ཁ་ནི་ད་སོ་ཇི་ནི་མ་ཀི་ཏུ་ཨ་ཀོ་ཀི་ཏུ་ཁ་ཏུ་ཁ་ལ། ཅི་ཤེས་ཅི་ཤེས་ཅི་ཤེས་ཅི་ཤེས། ཁ་ལ་ཁ་ལ། 没有吧？ 咱们点点赞干嘛？ ད་དངོས་གནས་དྲང་ནས་ག་ནི་སྤོ་ཕྲུག་དེ་བཟོ་གི་འདུག་མཇུག་མཐའ་ངས་གི་རྩེ་རྩེ་གི་མ་ནི། སྤོ་ཕྲུག་ག་ནི་སང་ཉིན་ཤོག་སང་ཉིན་སང་ཉིན། མི་དགོས་དོ་དགོང་འོང་དགོས། དེ་ཉི་མ་ལོ་ཚོ་ཡར་ལོངས་དགོང་དག་ཤ་ཅི་ལ་ཡིན་དགོས། འོ་ཆོག་དངོས་གནས་དྲང་ནས་ཆོག་ན་དེ་དུ་མི་ས། ཨ་རི་ཞིག་མི་ནང་པ། ཁོ་རེ་མདོ་ཨ་ག་གྲོ་ཡིན་འདྲ་ལེ་དུ་ད་ན། ཁྱོད་ཕ་སོང་། ཡ་ཡོད་སོང་དུ། ཡ་家人们，首次发 最后一场PK。 ད་འདི་ཁར་འཇོག་གི་འདུག་ཅེས། བོད་ཉི་མ་ལོ་ཚོ་今天晚上最后一场的PK兄弟们，这个开完了就载我去上班了。 ཤ་ཚ་དུ་གི་ཟེ་ཡར་ལོངས་ཀྱི་བཤད་ཀྱི་དེ། སེམས་བདེ་སི་མ་གི་གི་གི་རྒྱ་དུ་འཇོན་དང་འཇོན་ཡོང་ཉི་བོད་ཉི་མ་ལོ་ཚོ། སྣང་ཚ་དེ་ད་ཕི་སྣང་ཡག་བཟོ་བོད་འགྲོ་གི་ད་དོ་དགོང་། ཐོག་ཐག་ཅིག་འཇོག་དོ་ཐོག་ཐག་ཅིག་ཐོག་ཐག་ཅིག 感谢玉珍，感谢兄弟，感谢我。感谢感谢所有的大哥大姐们，ཐོག་ཐག་འཇོག་དོ་ཐོག་ཐག་འཇོག་དོ་ཐོག་ཐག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  感谢亚峰大哥。上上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 ，鸡巴爬上不，ཐོག་ཐག一点，ཐོག་ཐག一点，最后最后ཐོག་ཐག一点。 5600། 5000། ཕོ་ལྷ་རུ་རྒྱག་གི་རྩེ་ལ་ཁྱེད་རྣམ་པ་སོ་འགྲོ། བོད་ཉི་མ་ལོ་ཚོ་ད་སྐར་མདའ་ནང་ཁ་བཅད་ཚ་དེ་ཁོ་རེ། སེམས་ཐང་ཆད་མདའ་མདའ་མདའ། མནའ་མ་ཉི་ལོག་ལ་ཤོར་ལེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁོ་ཁོ། དཔལ་ལྡན་རྡོ་ས་ང་ལོང་ནོ་ཚུར་དྲངས། ཅི་ན་དྲང་གི་ཚང་གོ་གོ། ཁོ་དྲང་ནུས་ཕ་ཙོ་དོ། ཁོ་ཕ་དེ་ཕི་དེན་དེན་ཚ་དུ་ནི་པན་ཡོ་གི་ནི་གི་ཡི་ཀྲང་ཡི་ཀྲང་བར་འགྲོ། 没有。 最后面那边有，你先按一下。 ང་ཡི་ས་ཕི་མོ་ཁ་ལ་ཕི་འཛག་གི་ཚུལ་ལས་རེད་ལེ། ཉང་། བོད་ཉི་མ་ལ་ཚོ། ནང་ན་ཚ་ས་ད་ཅི་རེད་འགྲོ་རེད། པ་དེ་ཕི་ཚོ་ལ། ད་མོས་དེ་རེད་གི་འདི་བོད་ཉི་མ་ལ། 不是，点头像，然后呢？不是。按一下公主八点，这样就是直接按一下屏幕，就不要按那个名字上面。 哦。 然后就是最后面那边有个移动吗？还是移转？就是房主主持。 那这边只有一个移出连线，还有一个查看资料，取消你的关注，静音，好像没有，只有这四个。 取消为什么用？我那上来。 不是不是。 这啥嘞？ 你直接按。 ད་ཁྱེད་གཉིས་བཟུང་སོང་སྐྲག་གི་བསམ། ཡ་ག་ངས་ཕ་ད་རྫོང་སི་རྫོང་གི། ཁྱེད་གཉིས་སྐྲག་གི་བསམ་མ་གི་དེ་取消བཟོ་སོང་གི་གོ་གི་གི་རྒྱབ་དུ། ཡ་ཟེར་བ་གི་ག། གི་གི་རྒྱབ་དུ་འཇང་དང་འཇང་ཡོང་གཉིས་ཉི་མ་ལྔ་རེ་ལྔ་རེ取消ཕ་ཤི། ཨ་ཡ། རྩེད་མོ་ཟེར་ད་取消ཅེས་བཟོ་མི་དགོས། འཇང་དང་འཇང་ཡོང་ཧྥང་ད་ཤི། ཨ་ཡ། ཐད་གཏོང་བཟོས་ཤོག་དེ་ང་ཀ་ཕ་སོང་ཁ་རེ་ཡར་ལོངས། ལོངས། ཨོ་དེ་ནི་ཡར་ལོངས་ཅང་ཡིན་དེ། ལོངས་མ་དགོས་ཨ་ཟེར་ཆེ་རྒྱུ་ལེར། ང་ཀྱི་ཁོང་ཡིན་ན་ད་འཛམ་གླིང་གི་ཆོས་ང་ཡོང་ཉིད་དུས་ལེར་ད་རེད། ཨོ་ཡ་ཨོ་ཡ་ཨོ་ཡ། ང་ཤེས་མི་ཐང་ཆེ་བཀའ་དྲིན་གྱི་ཕང་ཐོག་མ་ཐེ་མི་ཚོ་ང་ཀྱི་ཁོང་ཁོང་ཡིན་ན་ཆོས་ང་ཡོང་ཉིད་དུས་དེ་ཡར་ལོངས་ཀྱི་ལེ། ཡ། ཨོ། ཕ་ལ་ཕ་སོང་ཕ་ལ་ཕ་སོང་། ད་མི་ད་རྒྱལ་འགྲོ་ས། ཅེར་ཁོར་ས་རྒྱ་ཁྱོན་ཆེ། ཡིན་ཚད་མི་ནི་ས་རྒྱ་ཆེ་དགོས་ལེ་རེད། ཆེ་དགོས་ཡོད་ཕ་ཟིག་དེ་ནས་ན་ཚོ་བོད་འདྲ་གྲྭ་ས་ལ། བོད་ཉི་མ། ལམ་འདི་གངས་ཅན་བོད་ཡུལ། གངས་སེང་དཀར་མོའི་ཡུལ་གྲུ། སེམས་འགྲོ་གི་ཕ་ས། ཡ། ང་ཏི་སང་ཁྲོང་མགོ་ལ་ཡོང་རུ་ཏི་སང་ཁྲོང་མགོ་ལ་ཡོང་རུ་ཨ་ཕོ་ཤི་ཏི། ཨོ་ཡ། ད་ཨ་འདྲི་ཚོས། ཨོ་ཨོ། ཉི་མ་དེ་རིང་ནས་འགོ་བཙུགས་རེད་ལེ། ཁོར་གོ་ད། གོ། འདི་གོ། ཁོ་རྒྱལ་ཁམས་ཕོ་བཤད་མོ་བཤད་རེད། ལུང་པ་རྩ་བཤད་ཆེ་བཤད་རེད། ཉི་མ་དེ་རིང་ནས་འགོ་བཙུགས་ཨ་རྒྱ་གོང་ཁྲོས་པ་དེ་ཆོག་ཚར་ལ། ཨོ་སེམས་ནང་ལ་ཕོ་ཐུག་གཏོང་ནས་གི་བྱེད། ད་འདི་འདྲ། ཚོང་ཚོགས་ཀྱི་མཉམ་ལ་དེ་མཉམ་ཟ་མཉམ་འཐུང་བཟོ་ཅག་ཅག་ཏུག་ཏུག་བཟོ་རྩེད་མོ་ཟེར་མི་ཁ་འདྲ་རྫུས་ཤོད་ཡག་མོ་མ། ཉི་མ་དེ་རིང་ནས་བཟུང་སྟེ་རྒྱལ་ཁམས་ཕོ་སི་མོ་སི་རེད། ཨོ། ལུང་ཁ། ལུང་པ་ལ་སྣེ་ཅི་མང་གི་ཅི་རྫོ་སྡོད་ན་ན་ཚ། ལུང་པ་རྩ་སི་ཆུ་སི་རེད་ཟེར། དེ་ནས། དེ་ནས། དེ་ཡིན་དུས་དེ་ན་ལ་ཨ་རྒྱ་གོང་ཁྲོས་པ་དེ། སེང་གདོང་བཙོང་མི་ཉི་མ་དེ་རིང་བཟུང་སྟེ་རྩ་མི་ཡོང་། བུ་མོ་རུ་སྣ་དགེ་དགེ་ཕུ་འདི་དགོས་ལྟ་ཡག་བཟུང་དུ་ཅི་མི་དགའ་དུ་ཟེར། བུ་མོ་རུ་སྣ་དགེ་དགེ་ཕུ་དེ་ལྟ་ཡག་ཡོང་དུ་ཅི་མི་དགའ་དུ། ཁྱོད་ཀྱི་སྨྱོ་སེམས་རུ་ནག་མོ་ཅིག་འགའ་ཟེར། ཁྱོད་ཀྱི་སྨྱོ་སེམས་རུ་ནག་མོ་ཡི་ད། ནག་མོ་ཀྲུ་ཀྲུ་ཀྲུ་གྱི་མེད་ར་ཁ་ཏུ་ཏུ་ཏུ་གྱི་མེད་ངའི་བུ་སྤུན་གཉིས་ཕན་ཚུན་བར་ལ་མི་དགའ་བཟོ་སང་གི་ཟེར། ནག་མོ་ཀྲུག་ཀྲུག་ཀྲུག་གྱི་མེད་ར་ཁ་ཏུག་ཏུག་ཏུག་གྱི་མེད་ངའི་སྤུན་གཉིས་བར་ལ་དཀྲུག་ཤ་རྒྱག་ས་ད། འོ་དེ་ཤེས་པ་ཕོ་སྐད་ཆ་རེད། ང་འཇོན་དང་འཇོན་ཡོང་ཤེས་པ་ཕོ་སྐད་གོ་ཟེར་དུ་ན་ལ་འགྱུར་ལྡོག་ཅི་མེད་ཟེར་གོ་ཤོད། ང་འཇོན་དང་འཇོན་གི་རྫས་ཡལ་དེ་ལ་འགྱུར་ལྡོག་ཅི་མེད། ཁོ་ཤེས་པ་ཕོ་རྫུས་ཟེར། སྐྱེས་པ་ཕོ། རྫས་ཡལ་དེ་ལ་འགྱུར་ལྡོག་ཅི་མེད། ནག་མོར་སྣ་དགེ་དགེ་ཕུ་འདི་ཨ་ཡེ་ཆུ་རུད་ཐོག་གི་གངས་ཁྲོད་པ་དེ་ཁྱེད་གཉིས་ཁྱེད་གཉིས་སུ་ཅི་མི་ཤེས། ཉི་མ་དེ་རིང་ནས་འགོ་བཙུགས་ང་ལ་ཅིག་མ་དགའ་ན་དགའ་འདུག་བྱེད་མང་ཟེར། ནག་མོ་རུ་སྣ་དགེ་དགེ་ཕུ་འདི་གངས་ཁྲོད་པ་དེ་གཉིས་ཁྱེད་ཡིན་ཤུགས་ཅི་མི་ཤེས། ཉི་མ་དེ་རིང་བཟུང་སྟེ་མ་དགའ་དགའ་དགའ་མདོག་བི་མ་ཡོང་། འབྲོང་ཅོག་ཅིག་མི་ཤོག་རེད་དེ་སྐར་མ། སྐར་མ་ཁྲ་ཁྲ་ཁྲ་ཆགས་དེ་གི་ཟེར་འབྲོང་ཅོག་ཅིག་འབྲོང་ཆ་དེ་མི་ཤ་རེད་དེ་སྐར་མ་ཁྲ་ཐ་ར་མཐོང་དུ་གི་རེད། ར་རྒོད་ལེན་པ་ཚེ་ཚོད་ཁོ་རེད། ར་རྒོད་ལེན་པ། དེར་མེད་ན་སྤྲང་མོ་ཅིག་ཡོད་གོ་དེ། ཉི་མ། དེ་གོ་རྫ་ལས་དུ། དེ་ང་གི་ཆུ་ལེ་སྣ་ཆེན་མོ་དེ་ཆུ་ཅི་ཡོང་ཆུ་འདྲ་བའི་མགོ་ཅིག་གར་ཚ་སོ་རེ་རེད་གོ་རེ། མི་ནས་གྲོང་ནས་དེ། ཡ། ད་ད་རེད་ཁྱེད་རང་ཡོད་པ་ད་ཞིག་མ་སྡོད་མ་བ། ཨོ་ཡ། ང་ཕ་ད་ཚོ་གི་ལ་ག་ང་འདུག་ཆོག་དེ། འདུག་ཆོག་མ་ཁྱོད་རང་ཡར་ལོངས་དེ་རུ་སྡོད་དེ། ཁྱེད་ཨེ་ཁོ། ཁོ་ན་ཕ་སོང་ཨ་ར། ཨོ་ཡ་ག་ག་དེ་འདི་ཙང་དེ་འདི་ཙང་དེ་འདི་ཙང་། མ་ཙང་འཇོན་དང་འཇོན་ཡོད་ཆེ་ཡི་བྲིས་ཀ་དེ་ན་ལ་མི་ཡ་ཟོན་གྱི་བདག་རྫུས། མ་ས་འཇང་འཇང་དང་འཇང་ཡིན་ཐ་ཆེ་མོ། མ་ས་འཇང་དང་འཇང་ཡིན་ཁྱི་སོ་མི་ཡ་དེ་ཀ་དེ་ད། ཨེ་ངོ་མ་རེད། ད་སྐད་ཆ་ཚོས་ཉོན་ཡང་བྱེད་ཨ། ཝེ་ག་ག། མ་རྩ་འཇང་དང་འཇང་ཡང་ཁྱེད་ཚོ་བྲེ་ཀ་མི་ཡ་ཟོན་གྱི་ཟླ་རྫུས། མ་རྩ་འཇང་དང་འཇང་ཡང་ཁྱེད་ཚོ་བྲེ་ཀ་མི་ཡ་ཟོན་གྱི་ཟླ། མྱི་རྒན་ཕོ་གསར་ཡིན་འདུག་བྱེད་བདེ་མོ་འགའ་ཡང་འགའ་རྫུས་ད་གོ། མྱི་རྒན་ཕོ་གསར་བྱེད་འདུག་མྱི་རྒན་ཕོ་གསར་བྱེད་འདུག་བྱེད་བདེ་མོ་ཡ་ཟོན་གྱི་འགའ། ཚོད་ཤིན་ཏུ་དགའ་རྫུས། ཚོད་ཤིན་ཏུ་དགའ་རྫུས། ཚོད་ཤིན་ཏུ་དགའ། ང་བུ་མོ་ཡོངས་ཚོ་གང་དགའ་ས་ལ་རྫ་ཡོད། རོགས་དགའ་ས་ལ་རོགས་ཡོད་རྫུས། ང་བུ་མོ་ཁྱེད་ཚོ་གང་དགའ་ས་ལ་གང་ཡོད། རོགས་དགའ་ས་ལ་རོགས་ཡོད། གང་དགའ་ས་ལ་གང་ཡོད། ཨོ་གང་དགའ་ས་ལ་རྫ་ཡོད་རྫུས། གང་དགའ་ས་ལ་རྫ་ཡོད། རོགས་དགའ་ས་ལ་རོགས་ཡོད། མི་ཤ་ཀེ་ཀེ་ཁྱོད་འདྲ་གི་ང་སྣེ་གཅིག་ལོ་སི་མེད་རྫུས། མི་ཤ་ཀེ་ཀེ་ཁྱོད་འདྲ་གི་ང་སྣེ་གཅིག་ལོ་ས་མེད། འོ་ད་དེ་འདྲའི་རྫུས་ཤོད། ཨ་སུ་ངས་སྐད་མགོ་ནས་མི་སྐད་ཆ་རྩ་བ་འཇུ་དེ་ནང་དེ་འདྲ་ཞིག་ཤོད། འཇང་དང་འཇང་ཡོད་འདྲ་སུ་དེ་མི་ཁ་ཤས་ཤིག་ཡོད། མི་རྒན་ཕོ་གསར་བཟོ་དེ་ཁ་སོ། ཨ་ཡེ། ཅི་ཟེར་བོད་ཉི་མ། ད་ནང་ཆོས་ཆོས་གཙོ་དེ་ལ་འདི་དོ་གུ་ཨོ་ད་འོ་མ། ཅི་རེད་ག་རེ། ངས་ནང་ཆོས་ཆོས་སྐད་ཆ་ཅི་ཙ་ནི་ཁྱོད་བློ་ལ་དྲང་མོ་འགྲོ་རེད། དེ་རེད་ཅི་རེད་དེ། ཨ་དགའ་དགའ། ཏང་དགའ་དགའ་འདྲེ་དགའ་རྫོ་མང་དགའ་དགའ་རྫོ་མང་། ང་ན་ཚ་ཚ་དགའ་དགའ། འདྲེ་དགའ་རྫོས་དེ་ད་ཕི། དགའ་དགའ། ཉི་མ་ལོ་ཚོ་ཁ་ཁ་བཟོ་གི་ས་མི་འདུག་ཕི་ཁྱོད། དགའ་དགའ་ཁྱོད་ལ་ཟེར་གི་འདུག་གོ། ཨ་ཡེ་ཁྱོད་ངོ་ལ་སོ་གོ་གོ། དགའ་དགའ། ད་གོ་ཁ་ཚང་འཇོན་དང་འཇོན་ཡོད་འདི་སོ་བྲེ་ཀ་ཡི་མི་རྒན་ཡ་ཟོན་གྱི་ཡོད་རྫུས་ཟེར། ད་གོ་ཁ་ཚང་འཇོན་དང་འཇོན་ཡོད་ཟེར་འདི་བྲེ་ཀ་མི་རྒན་ཁ་སོ་ཤ་སོ་ཡོད། མི་རྒན་ཁ་སོ་ཤ་སོ་ཟེར། མི་རྒན་ཁ་སོ་ཤ་སོ། མི་རྒན་ཁ་ཤ་ཅིག་ཡོད་ཟེར། ད་གོ་ཁ་ཚང་རེད་ལེ། འཇོན་དང་འཇོན་ཡོད་ཨུ་ཚུགས་བྲེ་ཀ། ཕོ་གསར་མ་ཡིན་ན་ཡིན་འདུག་བྱེད་བདེ་མོ་མི་རྒན་ཁ་ཤས་ཅིག་ཡོད་རྫུས་རྫུས། ད་གོ་ཁ་སོ་འཇོན་དང་འཇོན་ཡོད་འདི་འདི་བྲེ་ཀ་འདི་འདི་བྲེ་འདི་འདི་ཚུ་གོ་མི་རྒན་ཕོ་གསར་བཟོ་ཁ་བཟོ་ཁ་ཤས་ཅིག་ཡོད། ཚོད་ཤིན་ཏུ་དགའ་རྫུས། ཚོད་ཤིན་ཏུ་དགའ། ང་བུ་མོ་ཡོངས་ཚོ་རང་དགའ་ས་ལ་རོགས་ཡོད། གང་དགའ་ས་ལ་རྫ་ཡོད་རྫུས། ང་བུ་མོ་ཁྱེད་ཚོ་གང་དགའ་ས་རོགས་དགའ་ས་ལ་རོགས་ཡོད། གང་དགའ་ས་ལ་རྫ་ཡོད། མི་རྒན་ཁྱེད་ཚོ་ནང་དུ་སྣེ་གཅིག་ལོ་སི་མེད་རྫུས་རྫུས། མི་རྒན་ཁྱེད་ཚོ་འདྲ་ཅིག་གི་སྣེ་གཅིག་ལོ་སི་མེད། ད་ཁྱོད་རང་ཁེར་གྱིས་ཤོད་དུ་མགོ་ནས་མི་རྩ་གོ། ད་ཡང་འཇང་དང་འཇང་དང་འཇང་ཡོད་ཁོ་འདྲ་ཞིག་ལ་ད། ག་ག་ཏེ་ག་ག་ཏེ་ག་ག་འདི་ག། ད་ཡང་ཁ་སོ་འཇང་དང་འཇང་ཡོད་ཁོ་འདྲ་ཞིག་མི་རྒན་ཕོ་གསར་བཟོ་འདུག་མི་འགའ་ཡོད། ཡོད་ལ་ཤེས་དོན་རེད། མི་ཀ་ན་དགའ་འདུག་ཟེར་མ་ཨ། ང་བུ་མོ་ཚོ་དགའ་ས་ཁོ་དགའ་ས། ཨ། མི་དགའ་ནི་དགའ་འདུག་ཟེར་མ། ད་འཇོན་འཇོན་དང་འཇོན་ཡོད་ཧྥང་ད་ཤི། ཨོ་ཡ་ག་ག། ཨོ་ཡ་ཡ་སྤྲོ་མ་ལོང་སྤྲོ་མ་ལོང་། ང་ཕོ་གསར་ཡིན་ཟེར་ཡོད་ཀྱི་མི་ཤེས། མྱི་རྒན་ཡིན་ཟེར་ཡོད་ཀྱི་མི་ཤེས། དེ་ཉི་མ་དེ་རིང་འགོ་ཚུགས། ཁྱོད་རྣ་ཤོག་སུན་པོ་བྱེད་མོ་ཡོད་རྫུས་ཡག་མོ་མ་ཕ་ཤོད། ཨོ་ཡ་ཡ་ཨོ་ཡ་ཨོ་ཡ་སྤྲོ་མ་ལོང་སྤྲོ་མ་ལོང་། ང་མི་རྒན་ཡིན་ཤེས་ཡོད་མི་ཤེས། ཕོ་གསར་ཡིན་ཤེས་ཡོད་མི་ཤེས། དེ་ཉི་མ་དེ་རིང་ཕན་ཆོད་སྤྲོ་བཙོང་མི་ཡོང་། གུ་གུ་རྒྱ་ཧྥང་ད་ཡོད་ཤི། ཨོ་ཡ་ག་ག། ང་དེ་རིང་ངི་མ་ཆོག་གོ་མི་རྒྱུད་དགུ་རྒྱུད། ཤ་གི་ཚོང་ནང་ཕོ་རོག་གི་སྐད་དེ་ཟེར་མི་འདྲ་ཅི་རེད་ཐུག་དེ་སྤྲོ་མ་ལོང་རྫུས་ཡག་ལོང་། ང་དེ་རིང་ངོ་མ་ཆོག་གོ་མི་རྒྱུད་དགུ་རྒྱུད་ཤ་གི་ཚོང་ནང་ལ་ཕོ་རོག་གི་སྐད་དེ་ཤི། མཛའ་མོ་མ་འདྲ་ཅི་རེད་མ་ཐེ་སྤྲོ་རྩ་བ་ཉིད་ནས་མ་ལོང་རྫུས། མཛའ་མོ་མ་འདྲ་ཅི་རེད་མ་ཐེ་སྤྲོ་རྩ་བ་ཉིད་ནས་མ་ལོང་། མ་ཚང་ང་གཉིས་དོན་མེད་ཀྱི་ག་འདྲའི་ཕི་ཏི་དེ་ན་བུ་མོ་སྣ་དགེ་ཁྱོད་རང་མགོ་ལྗིད་ཚི་བསྡད་དུ་གི་རྫུས། མ་རྩ་ང་མི་དོན་མེད་ཅིག་གི་འདྲི་པི་དེ་བུ་མོ་ནང་གི་ཁྱོད་རང་མགོ་དེ་ཚོ་བསྡད། དེ་གཟབ་གཟབ་བྱེད་དགོས་ས་རེད་ཟེར། ཨོ་གཟབ་གཟབ་བྱེད་དགོས་ས་རེད། 放大要去啊，有去要放大去。 ད་ཁྲིད་འདི་ཚར། ཡ། ད་ཚོད་ཤེས་ཨ་གོ་ཐི། གི་གི་རྒྱ་ཆེ་རེད་ཟེར་དོ། སྐད་ཆ་བ་བཞིན་གི་སྐད་ཆ་ཅི་རོགས་བཤད་ཤེས་ན་ཁ་ཡི་ཤེས། མཉམ་དུ་རྩེད་མོ་ལྟོས། ཨོ་ཡ། ཅི་ཤི། མ་འཛའ་འཛའ་འདྲ་ཅི་དགའ་དགའ་ར་བཟོ་འོང་ཅི་བཟོ་སྡོད་ས་འགའ་སོང་ཚིག་གི་ནང་ལང་ཚོང་རྒྱུགས་སུ། ཨོ་ཡ་དགའ་དགའ། ཡ་ཡི་གི་ཆོག་མ་ཡི་གི་ཉོ་གནས་ཅི་བཟོ་མི་དགོས། ཨོ་ཡ། སྤྱིར་བཏང་འཇང་དང་འཇང་ཡོད་གི་གི་རྒྱ་འདི་སོ་བྲེ་ཀ་འཇང་ཆང་ཆབ་པ་ཟེར་ལེ་རེད། ཨོ་ཡ། ཕ་ད་ས་ཆབ་པ་འཇམ་པོ་བ་དེ་དུ་ཡང་ཉིད་ཅོག་ཏུ་ས་མང་གི་དྲན་འདུག་ནང་ཉིན་ཚེ་གོ་ལ་སྟོད་ཀྱི་བ་སོ་ན་རི་མགོ་ཤེས་འགྲོ་ལེ་གི་ཉེན་ཁ་ཡོད་རེད། ཨ་ཁོ་ཐི། དོན་དག་ཡོད་ས་མང་གི་སོང་དེ་དུ་བོད་ཉི་མ་ལོ་ཚོ་ཡག་པོ་ཡོད་མ་གི་འདུག་སོ། ཨོ་ཡ་གི། གི་གི་རྒྱ་ཚོ་དེ་མགོ་རྩེ་རེ་ཅིག་ངི་མ་རུ་བཟོ་དེ་ཕུན་དེ་རེ་ཁྱོད་རང་ལ་མི་མགོ་དེ་བདེ་ཆེ་སང་གི་ཚོད་ཤིག་ཏུ་དགའ་ཚོད། གི་གི་རྒྱ། ཁྱོད་མགོ་རྩེ་རེ་རེ་ཤི་དེ་ཕུན་དེ་ཁྱོད་རང་མགོ་དེ་ཡོད་དེ་གི་ཚོད་སུ་ལ་དགའ་ཨ། ངས་བརྟན་པོ་ང་འདི་ཡོད་མ་ཨ་ཡོད། ཨ་བརྟན་མི་བརྟན་ཤེས་ཚོད། ཨ་བརྟན་མི་བརྟན་ཤེས། ཕ་ལྟ་གོ་དུ་སྣ་ལ་ལྟོས་གོ་དུ་ནི་མི་བརྟན་སེམས་འདྲ་ཅིག་འགའ་ཚོད། ཕ་ལྟ་གོ་སྣ་ལ་ལྟོས་གོ་ནི་མི་བརྟན་སེམས་འདྲ་ཅིག་འགའ། ཨོ་དེ་འདྲའི་རྫོགས་གི་རེད། བོད་ཉི་མ་ལོ་ཚོ་རྫོགས་གི་རེད། གི་གི་རྒྱ་དང་འཇང་དང་འཇང་ཡོད་གཉིས་ཀྱི་རེད་ལེ། ཀྲུ་ཤུ་མ་འཛའ་འཛའ་རེ་སྐད་ཆ་བཤད་ས་དྲན་ཏེ། བཟང་པོའི་གི་ལྷ་ངན་པ་གི་འདྲེ་སྣེ་གཅིག་ཡིན་མི་གི་དྲི་རྒྱན་ཚུ་ཐུག་ཤོག་ཨོ་ཡ། ཨ་ཀོ་ཐི། ཨ་ཀོ་ཐི། ཐུག་ཤི། ཐུག་ཤི། ཨོ། དེ་ཁྱུར་ཀི་རི་པི་ཐེ་དང་ཤི་དུ་ཀོ་ཐི། ཨོ་ཡ། ཨོ་ཡ། འཇང་དང་འཇང་ཡོད་གི་སང་ཉིན་ནི་མགོ་བཙུགས་ཡ། གྲི་པོ་བཟུང་དུ་ཁྱོད་ལན་གི་རྫོགས་དུ་ཀྱི་མི་ཡི་ཅི་ཡོད་དུ་རེད་རེད་དུ་ན་ལ་ཏེ་ཏེ་ཏེ་ཚོགས་བྱེད་དུ་རེད་རེད། ཨོ་ཡ་གི། ཉི་མ་དེ་རིང་ནས་འགོ་བཙུགས་རྒྱུན་ཁང་ལ་མྱི་མེད་མི་རེད་ཟེར་ན། ད་ང་འཇང་དང་འཇང་ཡོད་དུ་གི་གི་གཉིས་ཉུ་གི་གི་རྒྱ་གཉིས་ངས་ཉུ་ལེ་མ་རེད་རྫུས་ཤོད། ཉི་མ་དེ་རིང་ནས་བཟུང་རྒྱུན་ཁང་མྱི་མེད་ན་མེད་མི་རེད་ཟེར་ན་གི་གི་རྒྱ་དང་འཇང་དང་འཇང་ཡོད་གཉིས་ངས་ཉུ་ལེ་མ་རེད། Let's go. ད་དེ་རེད་ད་སོང་། བོད་ཉི་མ་ལོ་ཚོ། ད་གི་གི་རྒྱ་དང་འཇང་དང་འཇང་ཡོད་གཉིས་ཁོང་དང་རྒྱ་ཡོད་བོད་ཉི་མ་ལོ་ཚོ་ཡོད། ཨ་རོ་གི། ད་ཅི་ཞིག་ནི་དེ་ཞིག་ང་ལ་སྐྱིད་སྡུག་མེད། ཧ་ཡུ་ཏན་ཀང་ག་ཁྲི་ཡ་ཡུ་ཏན་ཀང་ག་བྱུང་འདི་མ། ཨ་རོ་གི།